རྩེ་མོའི་དམིགས་པ་ནི་སྔར་བཞིན་བདེན་པ་བཞིའོ་ཟེར་དུས། འདི་རྩེ་མོ་ཟེར་དེ། ཁ་སང་ཅིག་བཤད་པའི་དེ་རེད་མི་འདུག་ད་རྩེ་མོ་ཟེར་དེ་འདི་རེད་འདུག་ཁ་སང་། འདི་ན་ཐུབ་པ་དགོངས་གསལ་ནང་ལ་འདུག་དགེ་བའི་རྩ་བ་གཡོ་བ་རྣམས་ཀྱི་རྩེ་མོ་ཟེར་དོ། དགེ་བའི་རྩ་བ་གཡོ་བ་ཟེར་དུས། ད་དགེ་བ་ལ་བར་ཆད་བྱེད་མཁན་དེ་ལོག་ལྟ་རེད། ཨ་ནི་ལོག་ལྟའི་གི་བར་ཆད་བྱེད་སའི་དགེ་བ་ཐ་མ་དེ། ཡང་ན་ལོག་ལྟའི་གི་དགེ་བ་བྱེད་ས་མཐོ་ཤོས་དེ། ཨ་ནི་སྦྱོར་ལམ་རྩེ་མོའི་དགེ་བ་དེ་ཚོ་རེད་ཟེར་བ་རེད། ཨ་ནི་སྦྱོར་ལམ་རྩེ་མོ་ཐོབ་ཚར་བའི་མཇུག་ལ་ལོག་ལྟ་ཡོད་མ་རེད། བྱས་ཙང་མེད་དུས་སྐབས་ལ་དེ་ནི་དགེ་རྩ་ཆད་ཡོད་མ་རེད་ཟེར་བ་རེད། བྱས་འདི་ཡིན་དུས་ད་རྩེ་མོ་ཟེར་དེ། རྩེ་མོ་ཟེར་དེ་ཐ་མ། ཐ་མ་ལ་ངོས་བཟུང་ན་འགྲིག་གི་ཡོད་ས་རེད། ལོག་ལྟ་གི་བར་ཆད་བྱེད། དགེ་བའི་རྩ་བ་གཡོ་བ་རྣམས་ཀྱི་རྩེ་མོ་ཟེར་བ། ད་གཡོ་བ་ཟེར་ན་བར་ཆད་བྱེད་པའི་དང་འགུལ་སྐྱོད་རྒྱག་གི་ཡོད་རེད། ཨ་ནི་དེ་ལོག་ལྟ་དེ་རླུང་འདྲ་བོ་བྱས། དེ་ནི་སྦྱོར་ལམ་གཉིས་པ་མན་ཆད་ཀྱི་དགེ་བ་ཚང་མ་ཤིང་སྡོང་འདྲ་བོ་བྱས། ད་ཤིང་སྡོང་སྒང་ལ་དེ་ཤིང་སྡོང་སྒང་ལ་ཡོད་པའི་འབྲས་བུ་འདྲ་བོ་བྱས། ཨ་ནི་ལོག་ལྟ་ད་རླུང་འདྲ་བོ་དེ་ཤུགས་ཆེན་པོ་བརྒྱབ་ཡོང་དུས་སྒང་ལ་ཟེར་བ་རེད། དེ་ནི་ཤིང་སྡོང་ཆུང་ཆུང་། དཔེར་ན་སྦྱོར་ལམ་དྲོད་ལ་སོགས་པའི་ཤིང་སྡོང་ཆུང་ཆུང་སྒང་ལ་ཡོད་པའི་འབྲས་བུ། སྦྱོར་ལམ་དྲོད་ལ་སོགས་པའི་དགེ་བ་དེ་ཚོ་ད་ཨ་ནི་ལོག་ལྟས་མེད་པར་བཟོས་དང་བཟོས། ཨ་ནི་སྦྱོར་ལམ་དྲོད་ལས་ཀྱང་དགེ་བ་མཐོ་བ། ཤིང་སྡོང་ཆེན་པོ་སྒང་ལ་ཡོད་པའི་འབྲས་བུ་འདྲ་བོ། ཨ་ནི་རྩེ་མོའི་དགེ་བ་དེ་ཚོ་ཡང་མེད་པར་བཟོས་བཞག་གི་ཡོད་རེད་ཟེར་བ་རེད། བྱས་ཙང་འདི་ག་ལ་རྩེ་མོ། རྩེ་མོ་ཟེར་དེ་ཐ་མ་གི་དོན་དག་ལོག་ལྟ་གི་དགེ་བ་ལ་བར་ཆད། ལོག་ལྟ་གི་དགེ་བ་བར་ཆད་བྱེད་ས་ཐ་མ་དེ་ཡིན་ཙང་རྩེ་མོ་ལབ་ཀྱི་ཡོད་རེད། ད་སོ་སོའི་སྐྱེ་བོའི་སེམས་ལ་དགེ་བ་མང་པོ་ཡོད་རེད། སོ་སོའི་སྐྱེ་བོའི་སེམས་ལ་ཨ་ནི་དགེ་བ་མང་པོ་ཡོད་རེད། དགེ་བ་མང་པོ་རྣམས་ཀྱི་ནང་ནས་བར་ཆད་བྱེད། ལོག་ལྟ་གི་བར་ཆད་བྱེད་ས་ཐ་མ་འདྲ་བོ་དེ་ཨ་ནི་སྦྱོར་ལམ་རྩེ་མོའི་དགེ་བ་དེ་ཚོ་རེད་ཟེར་བ་རེད། ད་སྦྱོར་ལམ་རྩེ་མོ་ཐོབ་ཚར་སོང་ན་ཨ་ནི་ལོག་ལྟ་ཡོད་མ་རེད། ལོག་ལྟ་རྦད་ཁོ་མེད་པ་སྤངས་འགྲོ་གི་ཡོད། ཨ་ནི་དགེ་བའི་རྩ་བ་ཆད་དགོས་ཡོད་མ་རེད་ཟེར་ཏེ་ལུང་དེ་དེ་རྩེ་མོ་ཐོབ་པ་རྩ་མི་བཅད་ཟེར་དུས། སྦྱོར་ལམ་རྩེ་མོ་ཐོབ་ཚར་བའི་མཇུག་ལ། ཟེར་ན་སྐད་ཅིག་ཕྱི་ལོགས་སུ། སྦྱོར་ལམ་རྩེ་མོ་ཐོབ་ཚར་བའི་མཇུག་ལ་ལོག་ལྟ་ཁོ་རང་མེད་པ་ཡིན་དུས། ཨ་ནི་དགེ་བའི་རྩ་བ་ཆད་འགྲོ་ཡ་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་ང་ཚོ་རྩེ་མོ་ཟེར་དེ་ཁ་སང་ལབ་པ་ནང་བཞིན་མ་ཉན་པ་བྱས། དེ་ནས་ལོག་ལྟ་གི་དགེ་བ་ལ་བར་ཆད་བྱེད་ས་ཐ་མ་དེ་ཡིན་དུས་སྐབས་ལ། ཨ་ནི་རྩེ་མོ་ཟེར་ལབ་པ་རེད་ཟེར་བ་འདི་རྩེ་མོའི་དོན་དག་དེ་ཐ་མ། སྤྱིར་བཏང་ན་རྩེ་མོ་ཟེར་ན་མཐོ་ཤོས་ལ་གོ་གི་རེད་བ། ཨ་ནི་ཐ་མ་ལ་ཡང་གོ་སྲིད་ཀྱི་རེད། དཔེར་ན་རིའི་མཐོ་ཤོས་དེ་རྩེ་མོ་དེ་རེད་དེ། མ་ནི་ཡར་ལ་འཛེགས་ཡོང་དུས་སྐབས་ལ་རྩེ་མོ་དེ་དེ་ནི་ཐ་མ་ཆགས་འགྲོ་གི་ཡོད་རེད། རྩེ་མོ་ཡིན་ན་ཁྱེད་འདི་རྩེ་མོ་དེ་ཐ་མ་གི་གོ་བ་འདྲ་པོ་དེ། ཨ་ནི་དེ་ཡང་ན་འདི་འདྲ་བྱས་ཐ་མ་གོ་ན་ཡང་འགྲིག་གི་རེད། ཡང་ན་ལོག་ལྟ་གི་བར་ཆད་བྱེད་ས་དགེ་བ་མཐོ་ཤོས་དེ་ལབ་ན་ཡང་འགྲིག་གི་ཡོད་རེད། དགེ་བའི་རྩ་བ་གཡོ་བ་རྣམས་ཀྱིས་ཟེར་དུས། དགེ་བའི་རྩ་བ་གཡོ་བ་རྣམས་ཀྱིས་ཟེར་ན། ལོག་ལྟ་གི་བར་ཆད་བྱེད་ས་གི་དགེ་བ་རྣམས་ཀྱི་ནང་ནས་མཐོ་ཤོས་ཡིན་དུས་ག་ལ་རྩེ་མོ་ཟེར་ལབ་པ་རེད། ཡང་ན་ལོག་ལྟ་གི་དགེ་བ་ལ་བར་ཆད་བྱེད་ས་རྣམས་ཀྱི་ནང་ནས་ཐ་མ་ཡིན་དུས་སྐབས་ལ་རྩེ་མོ་ལབ་པ་རེད་ཟེར་བ་རེད། དེ་རྩེ་མོ་ཟེར་འདི་འདྲ་ཞིག་ལབ་དགོས་ས་རེད། བྱས་ཙང་དེ་རེད། དེ་ཕྱིར་མཛོད་ཀྱི་ལུང་གཅིག་དྲངས་འདུག་བ། རྩེ་མོ་ཐོབ་པ་རྩ་མི་བཅད་ཟེར་ཏེ། བྱས་ཙང་སྦྱོར་ལམ་རྩེ་མོ་ཐོབ་ཚར་བའི་སྐད་ཅིག་ཕྱི་ལོགས་སུ་ལོག་ལྟ་ཡོད་མ་རེད། ལོག་ལྟ་མེད་པ་ཡིན་དུས་དེ་ནི་དགེ་བའི་རྩ་བ་ཆད་དགོས་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་དགེ་རྩ་ཆད་མི་ཆད་ཟེར་ཏེ་སྦྱོར་ལམ་རྩེ་མོའི་སྐབས་སྐད་ཆ་མ་རེད། འོ་དེ་རེད། ད་བྱས་ཙང་དེ་རེད། ད་དེ་འདྲ་སྦྱོར་ལམ་རྩེ་མོ་དེ་གཉིས་པ་རེད། དེ་བཤད་པ་ལ་ས་བཅད་བཞི་བཤད་ཀྱི་འདུག་ཨ། ཨ་ནི་དེ་རེད། ཡུལ་བྱས། རྣམ་པ་བྱས། དེ་ནས་ངོ་བོ་བྱས། གྲོགས་ཟེར་ཏེ། ཡུལ་ཟེར་ན་བསམ་བློ་གཏོང་ས། རྣམ་པ་ཟེར་ན་བསམ་བློ་གཏོང་སྟངས། ངོ་བོ་ཟེར་ན་བསམ་བློ་གཏོང་མཁན། གྲོགས་ཟེར་ན་བསམ་བློ་གཏོང་རོགས་ཟེར་བ་རེད། ད་ ད་དེ་ཤེས་ཀྱི་རེད་ཟེར། དེ་ནང་ནས་རྩེ་མོའི་དམིགས་པ་ནི་ཟེར་ན། ཨ་ནི་སྦྱོར་ལམ་རྩེ་མོའི་ཡུལ། ད་སྦྱོར་ལམ་རྩེ་མོ་ཁོ་རང་བསམ་བློ་བཏང་མཁན་རེད། ཨ་ནི་བསམ་བློ་དམིགས་པ་ཟེར་ན་བསམ་བློ་གཏོང་ས་རེད། སྦྱོར་ལམ་རྩེ་མོ་གི་བསམ་བློ་གཏོང་ས་འདྲ་པོ་དེ། སྔར་བཞིན་བདེན་པ་བཞིའོ་ཟེར་ན། སྔ་མ་དྲོད་ལ་བཤད་པ་ནང་བཞིན་བསམ་བློ་གཏོང་ས་ཡུལ་འདྲ་པོ་དེ་བདེན་པ་བཞི་རེད་ཟེར་བ་རེད། ད་བདེན་པ་བཞིའི་གནས་ཚུལ་འདྲ་པོ་དེ་ན། ཨ་ནི་རྣམ་པ་ཟེར་ན། འཛིན་སྟངས་ཟེར་བ་རེད། འཛིན་སྟངས་ཟེར་ན་བསམ་བློ་གཏོང་སྟངས་འདྲ་པོ་དེ་ག་འདྲ་གཏོང་གི་ཡོད་རེད་ཟེར་ན། སྣང་བ་མཆེད་པ་སྟེ། ཨ་ནི། གཟུང་བ། ད་འདི་ག་ལ་དེ་འདྲས་འདུག་གཟུང་བ་རང་བཞིན་མེད་པར་རྟོགས་པ་ཟེར། གཟུང་བ་ཟེར་ན་འདི་སྐབས་ལ་ཁ་སང་ང་ཚོ་གཟུགས་སྒྲ་ལ་སོགས་པ་དེ་ཚོར་གཟུང་བ་བྱས། དེ་འཛིན་པའི་སེམས་དང་འཛིན་པ་ཟེར་ལབ་ཀྱི་འདུག་སྟེ། ད་འདི་ཕར་བཞག་ནས། དེ་སྤྱིར་བཏང་གཟུང་འཛིན་ཟེར་ཏེ་བཤད་སྟངས་མང་པོ་རེད། ད་རེས་ང་ཚོ་ད་ཁ་སང་ལབ་པ་ནས་མ་ཡིན་པ་གཟུང་བ་ཟེར་ན། ལོངས་སྤྱད་བྱ། བེད་སྤྱོད་བཏང་ཡ་དེ་ལ། ལོངས་སྤྱད་པར་བྱ་བ། བེད་སྤྱོད་བཏང་ཡ་དེ་ལ། ཨ་ནི་གཟུང་བ་བཏགས། བེད་སྤྱོད་གཏོང་མཁན་དེ་ལ་འཛིན་པ་བཏགས། ད་དེ་འདྲས་ཅིག་འགྲོ་ཡ་འདི་ལ་མ་བྱས་ཙང་ད། སྣང་བ་མཆེད་པ་ཟེར་ན། བེད་སྤྱོད་གཏོང་ཡ་དེ་ལ་མིང་གཟུང་བ་ཟེར་གྱི་ཡོད་པ་ཡིན་དུས། དེ་འདྲའི་གཟུང་བ་དེ་རང་བཞིན་མེད་པར་ཧ་གོ་བ་ལ་སྣང་བ་མཆེད་པ་ཟེར་བ་རེད། ད་ཁོ་གིས་དེ་ནས་བེད་སྤྱོད་གཏོང་ཡ་དེ་བདེན་པར་མ་གྲུབ། རང་བཞིན་གྱིས་མ་གྲུབ། སྟོང་ཉིད་རེད་འདུག་སྙམ་དུ་ཨ་ནི་ཧ་གོ་བ་རེད། ད་འདི་བསམ་བློ་གཏོང་སྟངས་དེ་རེད། སྣང་བ་མཆེད་པ། དེ་ནི་རང་གི་ངོ་བོ་ཟེར། ད་འདི་སྣང་བ་མཆེད་པ་མ་རེད། སྣང་བ་མཆེད་པ་འདི་རེད། དེ་རེད་མ་སོང་། སྦྱོར་ལམ་དྲོད་ཀྱི་སྐབས་སུ་རྣམ་པ་ག་རེ། བསམ་བློ་གཏོང་སྟངས་ག་རེ་ཟེར་དུས། ཨ་ནི་བེད་སྤྱོད་གཏོང་ཡས་དེ་བདེན་པ་རེད་མི་འདུག་ཨ་ནི་རང་བཞིན་གྱིས་གྲུབ་པ་རེད་མི་འདུག་སྟོང་ཉིད་རེད་འདུག་སྙམ་དུ་ཧ་གོ་བ་རེད། ད་འདི་དུས་སྣང་བ་ཐོབ་པ་ཟེར་གྱི་འདུག་ད་འདི་སྣང་བ་མཆེད་པ་རེད། སྣང་བ་མཆེད་པ་ཟེར་ན་ཡག་ཏུ་ཕྱིན་པ་རེད། དཔེར་ན་མེ་མཆེད་པ་ཟེར་ན་མེ་དེ། ད་མེ་འབར། མེ་མཆེད་ཟེར་ཏེ་མེ་ཤུགས་ཆེ་རུ་འབར་གྱི་ཡོད་རེད། དེ་མཆེད་པ་ཟེར་འགྲོ། ད་འདི་ག་ལ་སྣང་བ་ཆེ་རུ། སྣང་བ་མཆེད་པ་ཟེར་ན་འོད་ཆེ་རུ་ཕྱིན་པ་རེད། དང་པོ་དེ་སྣང་བ་ཐོབ་ཟེར་འདུག་བ། དེ་ནས་འོད་ཡོད་པ་བྱས། དེ་ནས་སྣང་བ་མཆེད་ཟེར་ན་འོད་ཆེ་རུ་ཕྱིན་པ་རེད། གོ་བ་འདྲ་པོ་ག་རེ། འདི་འོད་ཆེ་རུ་ག་རེ་ཟེར་ན། ཨ་ནི་སྦྱོར་ལམ་དྲོད་ཀྱི་གཟུང་བ་རང་བཞིན་མེད་པར་རྟོགས་པའི་གོ་བ་དེ་ད་དུང་ཤུགས་ཆེ་རུ་ཕྱིན་པ་རེད། དེ་ལ་སྣང་བ་མཆེད་པ་ཟེར་བ་རེད། བྱས་ཙང་དེ་ཡིན་དུས། ཨ་ནི་གཟུང་བ་རང་བཞིན་མེད་པའི་དོན་དག་སྦྱོར་ལམ་དྲོད་ཀྱི་གོ་བ་ལས་ཀྱང་ལྷག་པ་གོ་བ་ཡིན་དུས་སྐབས་ལ་ཨ་ནི་སྣང་བ་མཆེད་པ་ཟེར་བ་རེད། བྱས་ཙང་འདིའི་སྐབས་ལ་སྦྱོར་ལམ་དྲོད་ཀྱི་བསམ་བློ་གཏོང་སྟངས་འདྲ་པོ་ག་འདྲ་རེད་ཟེར་དུས། ད་ང་ཚོ་འདི་སྦྱོར་ལམ་བཤད་པའི་སྐབས་ལ་གཟུང་འཛིན་དེ་སྐད་ཅིག་ཡོང་གི་རེད། ད་ཡིན་དུས་ཁ་སང་བཤད་པ་ནང་བཞིན་མ་ལབ་པ་བྱས། ད་གཟུང་བ་ཟེར་ན་བེད་སྤྱོད་གཏོང་ཡ་དེ་ལ། བེད་སྤྱོད་གཏོང་ཡ་དེ་ལ་མིང་གཟུང་བ་བཏགས་རེད། བེད་སྤྱོད་གཏོང་མཁན་དེ་ལ་མིང་འཛིན་པ་བཏགས་རེད། ད་བེད་སྤྱོད་གཏོང་ཡ་དེ་བདེན་པར་མ་གྲུབ། རང་བཞིན་གྱིས་མ་གྲུབ། སྟོང་ཉིད་ཡིན་པར་སྦྱོར་ལམ་དྲོད་ཀྱིས་ཧ་གོ་བ་རེད། ད་ད་རེས་རྩེ་མོའི་སྐབས་སུ་དེ་ལས་ཀྱང་གོ་བ་ཤུགས་ཆེ་རུ་ཕྱིན་པ་རེད། བྱས་ཙང་སྣང་བ་མཆེད་པ། སྣང་བ་མཆེད་པ་སྟེ། སྦྱོར་ལམ་དྲོད་ཀྱི་སྐབས་སུ་གཟུང་བ་རང་བཞིན་མེད་པར་རྟོགས་པའི་གོ་བ་དེ་ལས་ཀྱང་གོ་བ་ཡག་ཏུ་ཕྱིན་ནས་ཨ་ནི་གཟུང་བ་རང་བཞིན་མེད་པར་ཧ་གོ་བ་རེད། དེ་ལ་སྣང་བ་མཆེད་པ་ཟེར་གྱི་འདུག་ད་དེ་བསམ་བློ་གཏོང་སྟངས་དེ་རེད། ཨ་ནི་རང་གི་ངོ་བོ་ཟེར་ན། སྦྱོར་ལམ་ཁོ་རང་ཟེར། ད་སྦྱོར་ལམ་རྩེ་མོ་ཁོ་རང་ཞེས་པའི་དོན་དག་རྩེ་མོ་ཁོ་རང་ཟེར་ན་ད་བསམ་བློ་གཏོང་མཁན་དེ་རེད། དེ་བསམ་བློ་གཏོང་མཁན་དེ་མཛུབ་འཛུགས་ས་འདྲ་པོ་དེ་ཏིང་ངེ་འཛིན་དང་ཤེས་རབ་གཉིས་རེད་དེ། ད་འདི་བསམ་བློ་གཏོང་མཁན་དེ་སུ་རེད་ཟེར་ན། སྦྱོར་ལམ་རྩེ་མོ་ཟེར་ན་གཅིག་གི་མིང་རེད་བ། ད་གཅིག་གི་མིང་དེ་མཛུབ་འཛུགས་ས་སུའི་སྒང་ལ་མཛུབ་འཛུགས་དགོས་རེད་ཟེར་ན། གཙོ་བོ་ཏིང་འཛིན་དང་ཤེས་རབ་སྒང་ལ་མཛུབ་འཛུགས་དགོས་ཚུལ། ད་སྦྱོར་ལམ་རྩེ་མོ་ཟེར་ན། སྦྱོར་ལམ་རྩེ་མོ་ཟེར་ན། དེ་ནི་སེམས་སེམས་བྱུང་གི་ཚོགས་པ་གཅིག་གི་མིང་རེད། ད་དཔེར་ན་རྒྱལ་ཁབ་ཟེར་ནས་འཛུགས། རྒྱལ་ཁབ་ཟེར་ནས་ཡོད་རྒྱུ་དང་དེ་ནང་ལ་དེ་ནི་དཔོན་པོ་དང་རྒྱལ་པོ་དང་མི་མང་དང་བློན་པོ་དང་ཚང་མ་གི་ཚོགས་པའི་ཚོགས་པ་གཅིག་གི་མིང་རེད་དེ། ཨ་ནི་གཙོ་བོ་མཛུབ་བཙུགས་ས་འདྲ་པོ་དེ་རྒྱལ་པོའི་སྟེང་དུ་མཛུབ་བཙུགས་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་རེད། འདིའི་སྐབས་ལ་སྦྱོར་ལམ་རྩེ་མོ་ཟེར་ན། ཁོ་ཚོགས་པ་གཅིག་གི་མིང་རེད། རེད་དེ། མཛུབ་བཙུགས་ཡོང་དུས་སྐབས་ལ་གཙོ་བོ་གཅིག་གི་སྟེང་དུ་མཛུབ་བཙུགས་དགོས་རེད། གཙོ་བོ་མཛུབ་བཙུགས་དུས་ཏིང་ངེ་འཛིན་དང་ཤེས་རབ་གཉིས་རེད་ཟེར་བ་རེད། ཨ་ནི་བདེན་པ་བཞིའི་གནས་ཚུལ་ལ་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན། བདེན་པ་བཞི་གི་གནས་ཚུལ་ཧ་གོ་བའི་ཤེས་རབ། ད་འདི་རེད་བསམ་བློ་གཏོང་མཁན་འདྲ་བོ་དེ། ད་ལྟ་དེ་ནས་གཟུང་བ་རང་བཞིན་མེད་པའི་གོ་བ་དེ། དྲོད་ཀྱི་གོ་བ་ལས་ཀྱང་ཡག་ཧ་གོ་མཁན་དེ། དེ་ནི་བསམ་བློ་གཏོང་སྟངས་རེད། དེ་འདྲའི་བསམ་བློ་གཏོང་མཁན་དེ་སུ་རེད་ཟེར་ན། ཏིང་ངེ་འཛིན་དང་ཤེས་རབ་གཉིས་རེད་འདུག་བྱས་ཙང་ངོ་བོ་ཟེར་ན་བསམ་བློ་གཏོང་མཁན། བསམ་བློ་གཏོང་མཁན་དེ་སུ་རེད་ཟེར་ན། མཛུབ་བཙུགས་ས་འདྲ་བོ་དེ་ཡོད་ན་མེད་ན་གཙོ་བོ་སྤྱིར་བཏང་ནས་དེ་ནས་དད་པ། དེ་བརྩོན་འགྲུས། དྲན་པ་ཡོད་དོ་ཡོད་རེད་དེ་ཁོ་ཚོ་གཡོག་པོ་རེད། གཙོ་བོ་འདྲ་པོ་དེ་ཏིང་ངེ་འཛིན་དང་ཤེས་རབ་གཉིས་རེད་ཟེར་བ་རེད། བདེན་པ་བཞི་གི་གནས་ཚུལ་ལ་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན། བདེན་པ་བཞིའི་གནས་ཚུལ་ཧ་གོ་བའི་ཤེས་རབ་ཟེར་བ་རེད། ད་གྲོགས་ཟེར་ན་བསམ་བློ་གཏོང་རོགས་རེད། ད་བསམ་བློ་གཏོང་མཁན་ཏིང་ངེ་འཛིན་ཤེས་རབ་གཉིས་རེད་དེ་གཙོ་བོ་བསམ་བློ་གཏོང་མཁན་དེ་ཏིང་ངེ་འཛིན་ཤེས་རབ་གཉིས་རེད་དེ། དེ་དང་མཉམ་དུ་དེ་ནི་བསམ་བློ་གཏོང་རོགས་གཞན་དག་ཡང་ཡོད་རེད་ཟེར་བ་རེད། འདི་སྐབས་ལ་ལྔ་བཤད་དགོས་རེད་བ། བསམ་བློ་གཏོང་མཁན་དེ་ནི་ཡོད་ནས་མེད་ན་དེ་ཏིང་ངེ་འཛིན་དང་ཤེས་རབ་རེད་དེ། དེ་དང་མཉམ་དུ་ཁོ་ཚོའི་གཡོག་པོ་དེ་ནི་དད་པ་བརྩོན་འགྲུས་དྲན་པ་བཅས་ལྔ་ཡོད་རེད། འདི་ལ་དེ་ནི་ནམ་རྒྱུན་ང་ཚོ་དེ་ནི་དབང་པོ་ལྔ་ཟེར་དེ་རེད་བ། དབང་པོ་ལྔ་ཟེར་དེ་ཚོ་ད་དབང་པོ་ལྔ་དེ་བསམ་བློ་གཏོང་མཁན་ནི་ཡོད་ནས་མེད་ན་དེ་རེད་དེ་བ་རེད། ད་སྦྱོར་ལམ་རྩེ་མོ་ཟེར་ནས་མིང་ཐོགས་ས་གཙོ་བོ་འདྲ་པོ་དེ་དབང་པོ་ལྔ་གི་ཉམས་ལེན་དེའི་སྟེང་དུ་ཐོགས་ཀྱི་ཡོད་རེད། ད་དབང་པོ་ལྔ་དེ་དེ་ནས་བསམ་བློ་གཏོང་མཁན་རེད་དེ་བ་རེད། དཔོན་པོ་དང་གཡོག་པོའི་སྐད་ཆ་མ་བྱས་ན་དབང་པོ་ལྔ་དེ་བསམ་བློ་གཏོང་མཁན་གཙོ་བོ་འདྲ་པོ་རེད་དེ་བ་རེད། ད་དེ་དུས་སྒང་ལ་བསམ་བློ་གཏོང་རོགས་གཞན་དག་ཡོད་རེད་པས་ཟེར་ན་ཡོད་རེད་ཟེར། གྲོགས་ཟེར་ན་བསམ་བློ་གཏོང་རོགས་རེད། ཨ་ནི་དེ་དག་དང་ཟེར། ད་དེ་དག་ཟེར་དུས་ད་ལྟའི་དབང་པོ་ལྔ་པོ་རེད། དེ་ནས་ཏིང་ངེ་འཛིན་ཤེས་རབ། དེ་ནས་དད་པ་བརྩོན་འགྲུས་དྲན་པ་འདི་ལྔ་པོ་དེ་དང་མཚུངས་པར་ལྡན་པ་ཟེར་མཉམ་དུ་ཡོད་པའི་སེམས་སེམས་བྱུང་གཞན་དག་དེ་ཚོ་ཚང་མ་བསམ་བློ་གཏོང་རོགས་རེད་ཟེར། སེམས་ཟེར་ན་ཡིད་ཀྱི་སེམས་དེ་རེད། ད་ཡིད་ཀྱི་སེམས་དེ་བསམ་བློ་གཏོང་མཁན་ཅིག་རེད། བསམ་བློ་གཏོང་རོགས་རེད། ཨ་ནི་སེམས་ལས་བྱུང་བ་ཟེར་ན་སེམས་བྱུང་གཞན་དག་མང་པོ་ཡོད་རེད་ཟེར། ད་སེམས་ཡིད་ནས་བཟུང་ནས་མཉམ་དུ་འགྲོ་གི་ཀུན་འགྲོ་ལྔ་ཟེར་ཡོད་རེད། སེམས་ཀུན་གྱི་རྗེས་སུ་འགྲོ་མཁན་གྱི་སེམས་བྱུང་སེམས་ཆུང་ཆུང་ལྔ་ཡོད་རེད། ཨ་ནི་རེག་པ་ལ་སོགས་པ་དེ་ཚོ་ལ་ལྔ་ལ་མིང་ཀུན་འགྲོ་ཟེར་བ་རེད། ཀུན་ཏུ་འགྲོ་བ། ཀུན་ཏུ་འགྲོ་བ་ཟེར་ན་སེམས་ཚང་མ་དང་མཉམ་དུ་འགྲོ་མཁན་གྱི་སེམས་བྱུང་ལྔ་ཡོད་རེད། དེ་ཚོ་ད་ཡོད་པ་རེད་ཟེར། དང་པོ་དེ་རེག་པ་ཟེར་དེ་རེད། ཁ་སང་རེག་པ་ཟེར་དེ། རེག་པ་ཟེར་ན་ཡུལ་བཟང་ངན་ཐག་གཅོད་མཁན་གྱི་སེམས་བྱུང་དེ་རེད། ཡུལ་སེམས་ཁོ་རང་གིས་ཐག་གཅོད་ཀྱི་ཡོད་མ་རེད། ཡིན་ན་ཡང་སེམས་བྱུང་རེག་པ་གིས་ཐག་བཅད་ཡོང་གི་རེད། འདི་སྡུག་ཅག་རེད། འདི་ཡག་པོ་རེད། ཐག་བཅད་ཀྱི་ཡོད་རེད། དེ་ནི་ཐག་གཅོད་པ་ནང་བཞིན་སེམས་ཀྱིས་ཡང་ཐག་བཅད་ཀྱི་ཡོད་རེད། བྱས་ཙང་ཡུལ་བཟང་ངན་ཐག་གཅོད་པར་བྱེད་མཁན་གྱི་སེམས་ཆུང་ཆུང་འདི་གི་མིང་ལ་རེག་པ་རེད། དེ་ཡང་ཡོད་རེད། ཨ་ནི་དེ་མཉམ་དུ་དེ་ནས་སེམས་པ་ཡོད་རེད། སེམས་པ་ཟེར་ན་སེམས་ཡུལ་གྱི་སྟེང་དུ་འགྲོ་བཅུག་མཁན་གྱི་སེམས་ཆུང་ཆུང་ཅིག་ཡོད་རེད། དཔེར་ན་རྒྱལ་པོ་ཨ་ནི་སྐྱེད་མོས་ཚལ་ལ་ཁྲིད་འགྲོ་མཁན་བློན་པོ་ལྟ་བུ་རེད། ད་རྒྱལ་པོ་དེ་སེམས་རེད། ཨ་ནི་བློན་པོ་གིས་རྒྱལ་པོ་དེ་ནི་སྐྱེད་མོས་ཚལ་ལ་ཁྲིད་འགྲོ་གི་རེད། དཔེ་དེ་ནང་བཞིན་རྒྱལ་པོ་དང་འདྲ་བའི་སེམས་དེ། དེ་ནས་སྐྱེད་མོས་ཚལ་དང་འབྲེལ་བའི་ཡུལ་གྱི་སྟེང་དུ་འགྲོ་བཅུག་མཁན་དེ། འགྲོ་བཅུག་མཁན་སེམས་ཆུང་ཆུང་ཅིག་ཡོད་རེད། དེའི་མིང་ལ་སེམས་པ་ཟེར་གྱི་རེད། ད་འདི་ཡང་ཡོད་རེད། ཀུན་འགྲོ་ལྔ་ནས་གཅིག་དེ་རེད། ཨ་ནི་ཡིད་ལ་བྱེད་པ་ཟེར་ཏེ། དེ་ནི་རྒྱལ་པོ་དེ་བློན་པོ་གིས་ཡང་ནས་ཡང་དུ་སྐྱེད་མོས་ཚལ་ལ་འགྲོ་བཅུག་མཁན་རེད་དེ་བ་རེད། དཔེ་དེ་ནང་བཞིན་རྒྱལ་པོ་དང་འདྲ་བའི་སེམས་དེ། སྐྱེད་མོས་ཚལ་དང་འབྲེལ་བའི་ཡུལ་གྱི་སྟེང་དུ་ཡང་ནས་ཡང་དུ་འཇུག་བཅུག་མཁན་གྱི་སེམས་བྱུང་དེའི་མིང་ལ་ཡིད་ལ་བྱེད་པ་ཟེར་གྱི་རེད། ད་དེ་ཡང་ཡོད་རེད། ཨ་ནི་ཡིད་ལ་བྱེད་པ་སེམས་བྱུང་གསུམ་བྱས། ཨ་ནི་འདུན་པ་ཟེར་གྱི་ཡོད་རེད། འདུན་པ་ཟེར་ན་དམིགས་ཡུལ་དེ་དང་དེ་ཐོབ་པར་འདོད་མཁན་གྱི་སེམས་བྱུང་ཅིག་ཡོད་རེད། འདུན་པ་ཟེར་དེ། ཨ་ནི་རེ་བ་ཟེར་དེ་གཅིག་པ་རེད། ང་ཚོ་རེ་བ་ཟེར་གྱི་ཡོད་རེད། རེ་བ་ཟེར་དེ་དང་འདུན་པ་དེ་གཅིག་པ་རེད། ཨ་ནི་སེམས་བྱུང་འདུན་པ་ཟེར་གྱི་ཡོད་རེད། དམིགས་ཡུལ་དེ་དང་དེ་ག་དུས་ཡིན་ན་ཐོབ་པར་འདོད་མཁན་གྱི་སེམས་ཆུང་ཆུང་ཅིག་ཡོད་རེད། དེ་ཡོད་རེད། ཨ་ནི་མོས་པ་ཟེར་མཁན་དེ། དེ་ནི་མོས་པ་ཟེར་སེམས་བྱུང་དེ། མོས་པ་ཟེར་ན་དེ་རེད། ངས་སོ་སོ་གི་བསམ་བློ་ནང་ལ་ངེས་ཚར་བ་དེ་ཚོ་ད་ག་རང་ཡིན་སྙམ་དུ་བསམ་མཁན་གྱི་སེམས་བྱུང་ཅིག་ཡོད་རེད། དེ་ལ་མོས་པ་ཟེར་གྱི་རེད། དེ་ཚོ་སེམས་ཡིན་ནས་བཟུང་ནས་མཉམ་དུ་ཡོད་པ་རེད། ཁོ་དགེ་བའི་སེམས་ཡིན་ན་ཡང་འདི་ལྔ་དེ་ཡོད་དགོས་ཀྱི་རེད། མི་དགེ་བའི་སེམས་ཡིན་ན་ཡང་འདི་ལྔ་དེ་ཡོད་དགོས་ཀྱི་རེད། ལུང་མ་བསྟན་གྱི་སེམས་ཡིན་ན་ཡང་འདི་ལྔ་དེ་ཡོད་དགོས་ཀྱི་རེད། ད་དེ་ལ་སོགས་པའི་ཨ་ནི་སེམས་ཆུང་ཆུང་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། དེ་རེད། དེ་རོགས་པ་བསམ་བློ་གཏོང་རོགས་འདྲ་པོ་དེ། ད་དེ་རེད། བྱས་ཙང་འདིའི་སྐབས་སུ་བསམ་བློ་གཏོང་ས་དེ་བདེན་པ་བཞི་གི་གནས་ཚུལ། བསམ་བློ་གཏོང་སྟངས་འདྲ་པོ་དེ་ཨ་ནི་བདེན་པ་བཞི་གི་གནས་ཚུལ་ནང་ནས་ལོངས་སྤྱོད་བྱ་བེད་སྤྱོད་གཏོང་ཡ་དེ་ཚོ་རང་བཞིན་མེད་པར། རང་བཞིན་མེད་པ་བདེན་པར་མེད་པ་དེ་སྔས་མ་དྲོད་ཀྱིས་ཧ་གོ་ཚར་བ་རེད་དེ། དེ་ལས་ཀྱང་ཡག་ག་ཧ་གོ་བ་རེད། འདི་བསམ་བློ་གཏོང་སྟངས་རེད། དེ་ནི་བསམ་བློ་གཏོང་མཁན་ངོ་མ་འདྲ་པོ་སུ་རེད་ཟེར་ན། བསམ་བློ་གཏོང་ངོ་མ་འདྲ་པོ་དེ་དབང་པོ་ལྔ་རེད་ཟེར་བ་རེད། ཏིང་ངེ་འཛིན། ཤེས་རབ། དད་པ། བརྩོན་འགྲུས། དྲན་པ། འོ་ན་ཁོ་ཚོ་མཉམ་དུ་བསམ་བློ་གཏོང་རོགས་གཞན་དག་ཡོད་རེད་པས་ཟེར་བ། གཞན་དག་ཡང་ཡོད་རེད་ཟེར། དབང་པོ་ལྔ་གི་མཉམ་དུ་དེ་ནས་ཡིད་ཀྱི་རྣམ་ཤེས་བསམ་བློ་གཏོང་རོགས་རེད། དེ་ནས་རེག་པ་ལ་སོགས་པའི་སེམས་བྱུང་དེ་ཚོ་ཡང་བསམ་བློ་གཏོང་རོགས་རེད་ཟེར་བ་རེད། འོ་འདི་གི་བཤད་པ་རེད། ད་འདི་གི་ཨ་ནི་དོན་ཚན་བཞི་དེ་བཤད་པ་རེད། ད་དེ་ནི་བཟོད་པ་ཟེར། སྦྱོར་ལམ་བཟོད་པ་བཤད་པ་རེད། བཟོད་པ་ཟེར་ན་དེ་ནི་བཟོད་པ་ཟེར་དེ་དེ་རེད། ག་སོ་རེད། ཞེད་སྣང་མེད། ག་སོ་རེད། ཁས་ལེན་ཐུབ་ས་མ་རེད་བསམ་བསམ་གྱི་བསམ་བློ་དེ་མེད་པ། ཆོས་ཐམས་ཅད་སྟོང་ཉིད་རེད་འདུག་བསམ་བསམ། ཆོས་ཐམས་ཅད་བདག་མེད་རེད་འདུག་དོན་དག་འདྲ་པོ་དེ་ཁས་ལེན་ཐུབ་ས་མ་རེད་བསམ་བསམ་མེད་པའི་ཨ་ནི་ཡོན་ཏན་དེ་ལ་བཟོད་པ་ཟེར་གྱི་རེད། ད་འདི་སྟོང་ཉིད་ལ་མི་སྐྲག་པ་ཟེར་དོ། སྟོང་ཉིད་ལ་མི་སྐྲག་ཟེར་ན་སྟོང་ཉིད་ལ་ཞེད་སྣང་མེད་པ། ད་སྟོང་ཉིད་ལ་ཞེད་སྣང་མེད་པ་ཟེར་ག་རེ་ཟེར་ཟེར་ན། ཆོས་ཐམས་ཅད་སྟོང་པ་ཉིད་རེད་བསམ་དུས་ག་ལ། ཨ་ནི་ད་འདི་ཁས་ལེན་ཐུབ་ས་མ་རེད་བསམ་བསམ་གྱི་བསམ་བློ་དེ་རྩ་ནས་མེད་པ་ཡིན་དུས་ཨ་ནི་བཟོད་པ་ཟེར་མིང་བཏགས་རེད། ཨ་ནི་སྦྱོར་ལམ་གསུམ་པ་རེད། འདི་བཟོད་པ་འདི་སྟོང་ཉིད་ལ་མི་སྐྲག་པ་ཟེར། སྟོང་ཉིད་ལ་ཞེད་སྣང་མེད་པ་ཡིན་དུས་བཟོད་པ་ཟེར་གྱི་རེད་བ། ད་སྟོང་ཉིད་ལ་ཞེད་སྣང་མེད་པ་ཟེར་ན་ག་རེ་ཟེར་ན། ཆོས་ཐམས་ཅད་སྟོང་པ་ཉིད་རེད་འདུག་ཆོས་ཐམས་ཅད་སྟོང་པ་ཉིད་རེད། ཆོས་ཐམས་ཅད་བདག་མེད་པ་རེད་འདུག་ལབ་དུས་གསུང་དུས་ག་ལ། ད་བདག་མེད་པ་རེད་འདུག་ཟེར་ན་ང་མི་འདུག་བསམ་བསམ་གྱི་ཞེད་སྣང་ཅིག་སླེབས་ཡོང་གི་རེད། དེའི་རྐྱེན་པས་བདག་མེད་པ་དེ་ཁས་ལེན་ཐུབ་ས་མ་རེད་བསམ་བསམ་གྱི་བསམ་བློ་དེ་མེད་པ་ཡིན་དུས་ག་ལ་བཟོད་པ་ཆགས་རེད། བཟོད་པ་ལ་ཡང་དོན་ཚན་བཞི་ཡོད་རེད་ཟེར་བ་རེད། ཡང་ཡུལ་བསམ་བློ་གཏོང་ས། རྣམ་པ་བསམ་བློ་གཏོང་སྟངས། དེ་ནས་ངོ་བོ་བསམ་བློ་གཏོང་མཁན། གྲོགས་བསམ་བློ་གཏོང་རོགས་བཅས་བཞི་ཡོད་རེད་ཟེར། དེ་ནང་ནས་དང་པོ་ཨ་ནི་སྦྱོར་ལམ་གསུམ་པ་བཟོད་པའི་དམིགས་པ་ནི་ཟེར། ལྔ་དང་འདྲའོ་ཟེར། ད་སྔ་མ་དྲོད་དང་རྩེ་མོ་གཉིས་ཀྱི་བསམ་བློ་གཏོང་ས་དམིགས་ཡུལ་འདྲ་པོ་དེ་བདེན་པ་བཞི་གི་གནས་ཚུལ་རེད། ད་སྦྱོར་ལམ་ཨ་ནི་བཟོད་པའི་དམིགས་ཡུལ་ཡང་ད་ག་རང་རེད། བསམ་བློ་གཏོང་ས་ཡང་ད་ག་རང་རེད་ཟེར་བ་རེད། དེ་ནས་རྣམ་པ་ཟེར་ན་འཛིན་སྟངས་རེད། བསམ་བློ་གཏོང་སྟངས་འདྲ་པོ་དེ། ད་གཉིས་པ་དེ་ནས་སྦྱོར་ལམ་བཟོད་པའི་བསམ་བློ་གཏོང་སྟངས་འདྲ་པོ་ག་འདྲ་རེད་ལབ་ན་ཟེར་བ་རེད། ཕྱོགས་གཅིག་ལ་ཞུགས་པ་སྟེ་ཟེར། ཕྱོགས་གཅིག་ལ་ཞུགས་པ། ཕྱོགས་གཅིག་ལ་ཞུགས་པ་སྟེ། ད་གཟུང་བ་དང་འཛིན་པ་གཉིས་དེ་རེད་བ། གཟུང་བ་མེད་པ་འཛིན་པ་མེད་པ་གཉིས་ཡོད་རེད་བ། གཟུང་མེད་འཛིན་མེད། གཟུང་བ་དང་འཛིན་པ་གཉིས་ཡོད་རེད། དེ་ནས་ད་གཟུང་འཛིན་གཉིས་མེད་དེ་གནས་ལུགས་རེད་དེ་བ། གཟུང་འཛིན་གཉིས་མེད་དེ་གནས་ལུགས་རེད་བ། གནས་ལུགས་རེད། ད་གཟུང་འཛིན་གཉིས་མེད་དེ། བཟོད་པ་ཟེར་རོ་དེ་རོ། བཟོད་པ་ཟེར་ད། དེ། དེ་རེད། ད་འདི་ག་སོ་རེད། དེ་ལས། ཕྱོགས་གཅིག་ལ་ཞུགས་པ། ཕྱོགས་གཅིག་ལ་ཞུགས་པ་ཟེར། དང་པོ་རྣམ་པ་ཟེར་ན་བསམ་བློ་གཏོང་སྟངས་རེད། ཨ་ནི་སྦྱོར་ལམ་གཉིས་པ་གི་བསམ་བློ་གཏོང་སྟངས་འདྲ་པོ་དེ་ག་འདྲ་རེད་ཟེར་ན། ཕྱོགས་གཅིག་ལ་ཞུགས་པ་སྟེ། གཟུང་འཛིན་གཉིས་མེད་དེ་གནས་ལུགས་རེད། བྱས་ཙང་གཟུང་འཛིན་གཉིས་མེད་དེ་ཡི་ཕྱོགས་གཅིག་ཟུར་གཅིག་དེ་གཟུང་བ་རང་བཞིན་གྱིས་མེད་པ་དེ་རེད། དེ་ལྟ་བུའི་གཟུང་བ་རང་བཞིན་མེད་པ་དེ་རྟོགས་པ་ཡིན་ཙང་། ཨ་ནི་རྟོགས་པ་ཡིན་དུས་བསམ་བློ་གཏོང་སྟངས་དེ་རེད་ཟེར་བ་རེད། ཕྱོགས་གཅིག་ལ་ཞུགས་པ། ཕྱོགས་གཅིག་ལ་ཞུགས་པ་ཟེར་ན། གཟུང་འཛིན་གཉིས་མེད་དེ་གནས་ལུགས་རེད། གཟུང་འཛིན་གཉིས་མེད་དེ་ཡི་གནས་ལུགས་ད་ཕྱོགས་གཅིག་དེ་རེད། གཟུང་འཛིན་གཉིས་མེད་གནས་ལུགས་ཡིན་དུས་གཟུང་མེད་ཕྱོགས་གཅིག་རེད། འཛིན་མེད་ཕྱོགས་གཅིག་རེད། དེ་ཡིན་དུས་ག་ལ་གཟུང་འཛིན་གཉིས་མེད་ཀྱི་གནས་ལུགས་རྟོགས་པའི་དེ་ནས་གོ་བ་འདྲ་པོ་དེ་སྔར་ད་ལྟ་དེ་སྦྱོར་ལམ་རྩེ་མོ་ལས་ཀྱང་ལྷག་པ་ཡོད་དུས་སྐབས་ལ། དེ་ནི་ལྷག་པ་ཡོད་དུས་སྐབས་ལ་དེ་ནི་ཕྱོགས་གཅིག་ལ་ཞུགས་པ་ཟེར་ལབ་པ་རེད། ཕྱོགས་གཅིག་ལ་ཞུགས་པ་ཟེར་ལབ་དུས། ནི་ཕྱོགས་གཅིག་ལ་ཞུགས་པ་ཟེར་ཏེ་ད་གཟུང་འཛིན་གཉིས་མེད་ཟེར་ཏེ་གནས་ལུགས་བྱས། ད་གཟུང་འཛིན་གཉིས་མེད་གནས་ལུགས་དེ་ལ་ཕྱོགས་གཉིས་ཡོད་རེད་བ། གཟུང་མེད་དང་འཛིན་མེད་ཟེར་གཉིས་ཡོད་རེད། ད་སྦྱོར་ལམ་རྩེ་མོ་ལས་གཟུང་མེད་ཀྱི་གོ་བ་དེ། སྦྱོར་ལམ་དྲོད་ལས་གཟུང་མེད་ཀྱི་གོ་བ་དེ། ཨ་ནི་རྩེ་མོ་ཡག་རེད། རྩེ་མོ་ལས་ཀྱང་ཡག་ཡོད་པ་ཡིན་དུས་ཨ་ནི་ཕྱོགས་གཅིག་ལ་ཞུགས་པ་ཟེར་ལབ་རེད། ད་རྗེས་སུ་སོང་བ་ཟེར་རྗེས་སུ་སོང་བ་ཟེར་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་སྦྱོར་ལམ་བཞི་པའི་སྐབས་སུ་ཨ་ནི་ལོངས་བེད་སྤྱོད་གཏོང་མཁན་དེ་སྟོང་ཉིད་དུ་རྟོགས་ཀྱི་ཡོད་རེད། དེ་ལྟ་བུའི་ཉམས་ལེན་གྱི་རྒྱུ་བྱས་པ་ཡིན་དུས་རྗེས་སུ་སོང་བ་ཟེར་གྱི་རེད་ཟེར་བ་རེད། ད་འདི་རེད་བ། འདི་ལ་གོ་བ་གཉིས་ཡོད་རེད། ཕྱོགས་གཅིག་ལ་ཞུགས་པའི་ཟེར་གོ་བ་དང་། རྗེས་སུ་སོང་བ་ཟེར་གོ་བ་གཉིས་ཡོད། ད་འདི་ཕྱོགས་གཅིག་ལ་ཞུགས་པ་ཟེར་ག་རེ་ཟེར་བ་ཟེར་ན། ད་ཕྱོགས་གཅིག་ལ་ཞུགས་པ་ཟེར་ནས་གཟུང་འཛིན་གཉིས་མེད་དེ་གནས་ལུགས་རེད། དེ་ལ་ཕྱོགས་གཉིས་ཡོད་རེད། གཟུང་བ་རང་བཞིན་མེད་པ་དང་འཛིན་པ་རང་བཞིན་མེད་པ། དེ་ནང་ནས་དང་པོ་ཕྱོགས་གཅིག་ལ་ཞུགས་པ་གཟུང་བ་རང་བཞིན་མེད་པ་དེ་རེད། ཕྱོགས་གཅིག་གཟུང་བ་རང་བཞིན། དེ་འདྲའི་གཟུང་བ་རང་བཞིན་མེད་པའི་གོ་བ་འདྲ་བོ་དེ་སྔར་དེ་ནས་སྦྱོར་ལམ་རྩེ་མོ་ལས་ཀྱང་ལྷག་པ་ཡོད་པ་ཡིན་དུས་ཨ་ནི་ཕྱོགས་གཅིག་ལ་ཞུགས་པ་ཟེར་ལབ་རེད། རྗེས་སུ་སོང་བ་སྟེ། དེ་ལྟ་བུའི་དེ་ནས་གཟུང་བ་རང་བཞིན་མེད་པའི་གོ་བ་སྔར་སྦྱོར་ལམ་རྩེ་མོ་ལས་ཀྱང་ལྷག་པ་ཡོད་པ་དེ། སྦྱོར་ལམ་བཞི་པའི་སྐབས་སུ་བེད་སྤྱོད་གཏོང་མཁན་དེ་རང་བཞིན་མེད་པར་ཧ་གོ་གི་ཡོད་རེད། དེའི་གི་རྒྱུ་བྱེད་པ་ཡིན་དུས་སྐབས་ལ་ཨ་ནི་རྗེས་སུ་སོང་བ་ཟེར་གྱི་རེད་ཟེར་བ་བསམ་བློ་གཏོང་སྟངས་དེ་རེད། ཨ་ནི་རང་གི་ངོ་བོ་ཟེར་ན་ད་གསུམ་པ་རང་གི་ངོ་བོ་རེད། བསམ་བློ་གཏོང་མཁན་དེ། ད་བསམ་བློ་དེ་ནི་སྦྱོར་ལམ་བཟོད་པ་ཟེར་གི་དེ། མཛུབ་གཟུགས་ས་འདྲ་པོ་དེ་གཙོ་བོ་ཡོད་ན་མེད་ན་དེ། བདེན་པ་བཞི་གི་གནས་ཚུལ་ལ་རྩེ་གཅིག་པའི་ཏིང་ངེ་འཛིན་དང་། བདེན་པ་བཞི་གི་གནས་ཚུལ་ཤེས་པའི་ཤེས་རབ་ཁོ་རེད་ཟེར་གོ་རེད། ཨ་ནི་དེའི་གི་འཁོར་ལ་དད་པ་བརྩོན་འགྲུས་དྲན་པ་ཡོད་རེད། མདོར་ན་ད་སྦྱོར་ལམ་བཟོད་པ་ཟེར་ན་མཛུབ་བཙུགས་ས་འདྲ་པོ་ཡོད་ན་མེད་ན་འདྲ་པོ་དེ། དབང་པོ་ལྔ་པོ་ཁོ་རེད། དབང་པོ་ལྔ་པོ་རེད། བྱས་ཙང་བསམ་བློ་གཏོང་མཁན་འདྲ་པོ་དེ་དབང་པོ་ལྔ་རེད་ཟེར་བ་རེད། ད་འདི་ག་ལ་བསམ་བློ་གཏོང་ས་བདེན་པ་བཞིའི་གནས་ཚུལ་རེད། ཨ་ནི་བསམ་བློ་གཏོང་སྟངས་འདྲ་པོ་དེ། དེ་ནི་གཟུང་བ་རང་བཞིན་མེད་པའི་གོ་བ་འདྲ་པོ་དེ་སྔར་སྦྱོར་ལམ་རྩེ་མོ་ལས་ཀྱང་ལྷག་པ་ཡོད་པ་ཡིན་དུས་ཨ་ནི་བསམ་བློ་གཏོང་སྟངས་འདི་རེད། དེ་འདྲའི་སྦྱོར་ལམ་རྩེ་མོ་ལས་ཀྱང་ལྷག་པའི་གོ་བ་འདི། སྦྱོར་ལམ་བཞི་པའི་སྐབས་སུ་བེད་སྤྱོད་གཏོང་མཁན་དེ་སྟོང་ཉིད་དུ་ཧ་གོ་བའི་སེམས་ཀྱི་རྒྱུ་བྱེད་པ་ཡིན་དུས་ཨ་ནི་རྗེས་སུ་སོང་བ་ཟེར་བ་རེད། ད་བསམ་བློ་གཏོང་མཁན་ཁོ་སུ་རེད་ཟེར་ན་ངོ་མ་དེ་ནི་ཏིང་ངེ་འཛིན་དང་ཤེས་རབ་ཁོ་ཚོ་རེད་ཟེར་བ་རེད། ད་བསམ་བློ་གཏོང་རོགས་རེད། གྲོགས་ཟེར་ན་བསམ་བློ་གཏོང་རོགས། ཨ་ནི་དེ་དག་དང་མཚུངས་པར་ལྡན་པའི་ཟེར་ན་ད་ལྟ་དེ་དབང་པོ་ལྔ་པོ་དེ་དག་རེད། ཡང་ན་ཏིང་ངེ་འཛིན་ཤེས་རབ། དེ་ནས་དད་པ་བརྩོན་འགྲུས་དྲན་པ་བཞི་པོ་ལྔ་པོ་དེ་དག་དང་མཚུངས་པར་ལྡན་མཉམ་དུ་ཡོད་པའི་ཨ་ནི་སེམས་ཡིད་ཀྱི་རྣམ་ཤེས་དེ་ཡང་བསམ་བློ་གཏོང་རོགས་རེད། སེམས་བྱུང་ཟེར་དུས་ཨ་ནི་དྲན་པ་ལ་སོགས་པའི་སེམས་བྱུང་གཞན་དག་མང་པོ་དེ་ཚོ་ཡང་། རེག་པ་ལ་སོགས་པའི་སེམས་བྱུང་གཞན་དག་དེ་ཚོ་ཡང་བསམ་བློ་གཏོང་རོགས་རེད་ཟེར་བ་རེད། ད་དེ་ཚོ་གཅིག་པ་འདྲ་པོ་རེད། གོ་བ་གཅིག་པ་རེད། མདོར་ན་དེ་ར་རྣམ་པ་དེ་ཡག་ཏུ་ཡག་ཏུ་འགྲོ་དགོས་འདི་སྐབས་ལ། ད་འདི་བར་དུ་སྦྱོར་ལམ་དྲོད་ཀྱི་སྐབས་སུ་བསམ་བློ་གཏོང་སྟངས་དེ་གཟུང་བ་སྟོང་ཉིད་རེད་འདུག་ཟེར། གཟུང་བ་སྟོང་ཉིད་རེད་འདུག་ཟེར་ཧ་གོ་བ་རེད། དེ་ནས་རྩེ་མོའི་སྐབས་སུ་གཟུང་བ་སྟོང་ཉིད་རེད་འདུག་སྙམ་དུ་བསམ་པའི་བསམ་བློ་དེ་ད་དུང་ཡག་ཏུ་ཕྱིན་པ་རེད། རྩེ་མོའི་སྐབས་སུ། དེ་ནས་བཟོད་པའི་སྐབས་སུ་གཟུང་བ་རང་བཞིན་མེད་པ་སྟོང་ཉིད་རེད་འདུག་སྙམ་པའི་བསམ་པའི་བསམ་བློ་དེ་ད་དུང་ཡག་ཏུ་ཕྱིན་པ་རེད། དེ་འདྲ་ཡིན་དུས་སྐབས་ལ་དེ་ནས་ཕྱོགས་གཅིག་ལ་ཞུགས་པ་དང་རྗེས་སུ་སོང་བ་ཟེར་ལབ་རེད། ད་དེ་ནས་ད་ཆོས་མཆོག་སྦྱོར་ལམ་བཞི་པ་ཆོས་མཆོག་ཟེར། ད་སོ་སྐྱེའི་ཉམས་ལེན་ཐམས་ཅད་ཀྱི་ནང་ནས་ཡག་ཤོས་ཡིན། ཆོས་ཟེར་ན་སོ་སྐྱེའི་ཉམས་ལེན་རེད། མཆོག་ཟེར་ན་ཡག་ཤོས་རེད། སོ་སོའི་སྐྱེ་བོའི་ཉམས་ལེན་ཐམས་ཅད་ཀྱི་ནང་ནས་ཡག་ཤོས་འདྲ་པོ་དེ་ཨ་ནི་ཡིན་དུས་སྐབས་ལ་ཆོས་མཆོག་ལྟ་བུ་རེད། ག་རེ་བྱས་ནས་ཉམས་ལེན་ཡག་ཤོས་རེད་ཟེར་ན། ཨ་ནི་འཕགས་པའི་སེམས་ཀྱི་དངོས་རྒྱུ་བྱས་པ་རེད། ད་དངོས་རྒྱུ་ངོ་མ་བྱས་པ་རེད། འཕགས་པའི་སེམས་ཀྱི་དངོས་རྒྱུ་ནུས་པ་ཐོགས་མེད་འདྲ་པོ་བྱས་པ་རེད། དེ་ཡིན་དུས་ཁོ་ན་ཆོས་མཆོག་ཆགས་སོང་བ་རེད། དེ་འདྲའི་སྦྱོར་ལམ་ཆོས་མཆོག་ལ་ཡང་ས་བཅད་བཞི་ཡོད་རེད་ཟེར་བ་རེད། ཡུལ། རྣམ་པ། ངོ་བོ། གྲོགས་ཟེར་བཞི་ཡོད་པའི་ནང་ནས་དང་པོ་ཆོས་མཆོག་གི་དམིགས་པ་ཟེར་ན། ད་སྦྱོར་ལམ་བཞི་པའི་གི་བསམ་བློ་གཏོང་ས་འདྲ་པོ་དེ་སྔར་བཞིན་ནོ་ཟེར་ན། སྔས་མ་བཤད་པ་ནང་བཞིན་བདེན་པ་བཞིའི་སྟེང་དུ་བསམ་བློ་གཏང་གི་ཡོད་རེད་ཟེར་བ་རེད། དེ་ནས་རྣམ་པ་ཟེར་ན་ད་བསམ་བློ་གཏོང་སྟངས་འདྲ་པོ་འཛིན་པ་མེད་པར་རྟོགས་པ། འཛིན་པ་མེད་པར་རྟོགས་པ་ཟེར་ན་བེད་སྤྱོད་གཏོང་མཁན་ཁོ་སྟོང་ཉིད་དུ་ཧ་གོ་བ་རེད། ད་གཟུང་བ་ཟེར་ན་བེད་སྤྱོད་བཏང་ཡ། འཛིན་པ་ཟེར་ན་བེད་སྤྱོད་གཏོང་མཁན་དེ་ཡིན་དུས་འཛིན་པ་མེད་པར་རྟོགས་པ་ཟེར་དུས་ཨ་ནི་བེད་སྤྱོད་གཏོང་མཁན་ཁོ་རང་སྟོང་ཉིད་དུ་ཧ་གོ་བ་རེད། ཧ་གོ་བ་ཡིན་དུས་ཨ་ནི་བསམ་བློ་གཏོང་སྟངས་འདི་འདྲ་རེད་ཟེར་བ་རེད། ད་རང་གི་ངོ་བོ་ཟེར་ན་བསམ་བློ་གཏོང་མཁན་འདི་རེད། བསམ་བློ་གཏོང་མཁན་སུ་རེད་ཟེར་ན་ཆོས་མཆོག་རེད་བ། བསམ་བློ་གཏོང་མཁན་ངོ་མ་འདྲ་བོ་འཛུགས་འཛུགས་ས་འདྲ་བོ་དེ། བདེན་པ་བཞིའི་གནས་ཚུལ་ལ་རྩེ་གཅིག་པའི་ཏིང་ངེ་འཛིན། བདེན་པ་བཞིའི་གནས་ཚུལ་ཧ་གོ་བའི་ཤེས་རབ་རེད། གཙོ་བོ་ཁོ་གཉིས་རེད། ཨ་ནི་ཁོ་གཉིས་གཡོག་པོ་ལ་དད་པ་བརྩོན་འགྲུས་དྲན་པ་ཡོད་རེད། མདོར་ན་ཁོ་ཚོ་རེད་ཟེར་བ་རེད། ད་བསམ་བློ་གཏོང་རོགས་སུ་རེད། བསམ་བློ་གཏོང་རོགས་སུ་རེད་ཟེར་ན། བཞི་པ་གྲོགས་ནི་ཟེར་ན་བསམ་བློ་གཏོང་རོགས་རེད། དེ་དག་དང་ཟེར། ད་དེ་དག་ཟེར་དུས་ཨ་ནི་ཏིང་ངེ་འཛིན་ཤེས་རབ་བྱས། དེ་ནས་དད་པ་བརྩོན་འགྲུས་དྲན་པ་ལྔ་པོ་དེ་དག་དང་མཚུངས་པར་ལྡན་པ་དེ་མཉམ་དུ་ཡོད་པའི་སེམས་ཡིད་ཀྱི་རྣམ་ཤེས་དང་སེམས་བྱུང་། དེ་ནས་དེ་རེད། སེམས་བྱུང་། རེག་པ་ལ་སོགས་པ་དེ་ཚོ་རེད། དེ་ཚོ་བསམ་བློ་གཏོང་རོགས་རེད་ཟེར་ན། སེམས་བྱུང་ཟེར་ན་སེམས་ཆུང་ཆུང་ཞེས་པའི་སྐད་ཆ་རེད། སེམས་ཆེན་པོ་དེ་ལ་ཡིད་ཀྱི་སེམས་ཟེར་བ་རེད། སེམས་ཆེན་པོ་དེ་ལ་ཡིད་ཀྱི་སེམས་ཟེར་བ་རེད། ཨ་ནི་སེམས་བྱུང་ཟེར་ན་སེམས་ཆུང་ཆུང་རེད། སེམས་ཆུང་ཆུང་ཟེར་ན་དེ་ནི་དད་པ་བརྩོན་འགྲུས་ཤེས་རབ་དེ་ཚོ་སེམས་ཆུང་ཆུང་རེད་ཟེར་བ་རེད། དེ་འདི་ག་རེ་ཟེར་ན་སེམས་ཆུང་ཆུང་ཟེར་ན་ག་འདྲ་ཅིག་རེད་ཟེར་ན། ཡུལ་གྱི་ཁྱད་ཆོས་ཧ་གོ་མཁན་གྱི་ཡུལ་གྱི་ཁྱད་ཆོས་གཞན་སུ་ལ་ཡང་ལྟོས་མི་དགོས་པར་རང་སྟོབས་ཀྱིས་ཡུལ་གྱི་ཁྱད་ཆོས་ཧ་གོ་མཁན་དེ་ལ་སེམས་ཆུང་ཆུང་ཟེར་གི་རེད། ཡུལ་ཁོ་རང་གཞན་སུ་ལ་ཡང་ལྟོས་མི་དགོས་པར་ཡུལ་ཁོ་རང་ཧ་གོ་མཁན་གྱི་ཨ་ནི་ཧ་གོ་མཁན་དེ་ལ་སེམས་ཆེན་པོ་ཟེར་གི་རེད། གཙོ་སེམས་ཟེར་གི་རེད། དེ་ནི་གཉིས་ཡོད་རེད། ད་འདི་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཉན་ཐོས་ལ་སོགས་པ་སྟེ་ཟེར། འདི་ལ་ཟེར། འདི་ལ་ཟེར་དུས་གང་ལ་སྦྱོར་ལམ་གྱི་དམིགས་པ་དང་རྣམ་པ་འདི་ལ་ཟེར་བ་རེད། སྦྱོར་ལམ་གྱི་དམིགས་པ་ཟེར་ན་སྦྱོར་ལམ་གྱི་ཡུལ། ཨ་ནི་སྦྱོར་ལམ་གྱི་རྣམ་པ་ཟེར་ན་སྦྱོར་ལམ་གྱི་འཛིན་སྟངས་ཟེར་བ་རེད། ཨ་ནི་འདི་ལ་ཟེར་དུས་སྦྱོར་ལམ་གྱི་དམིགས་རྣམ་གཉིས་པོ་འདི་ལ་དེ་ནས་མཐའ་གཅིག་ཏུ་གྲུབ་མཐའ་བཞི་ཀར་དེ་ནས་འཆམ་པའི་ཁྱད་པར་མི་འདུག་ཟེར། སྦྱོར་ལམ་གྱི་དམིགས་རྣམ་བཤད་ཡོང་དུས་གང་ལ་ཨ་ནི་ཐེག་པ་ཆེན་པོ་དང་ཐེག་པ་ཆུང་ཆུང་དེ་ཚོ་མཐའ་གཅིག་ཏུ་གཅིག་པ་གཅིག་རྐྱང་འགྲོ་བའི་ཁྱད་པར་འདྲ་བོ་གང་ཡང་མི་འདུག་ཟེར་བ་རེད། དཔེར་ན་ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་ཀྱིས་དེ་ནི་ཉན་ཐོས་དང་རང་སངས་རྒྱས་སྦྱོར་ལམ་གཉིས་པོ་ལ་དམིགས་པ་ཡུལ་དང་རྣམ་པ་འཛིན་སྟངས་ཐ་དད་མི་འདུག་ཟེར་ན་ཁག་ཁག་ཡིན་པར་ཁས་ལེན་བྱེད་ཀྱི་མི་འདུག་གཅིག་པ་གཅིག་རྐྱང་ཡིན་ཟེར་གྱི་འདུག་ཟེར་བ་རེད། ད་དེ་བྱེ་བྲག་སྨྲ་བས་ལབ་དུས་ཉན་ཐོས་དང་རང་སངས་རྒྱས་སྦྱོར་ལམ་ལ་ཡུལ་དང་དམིགས་པ་ཡུལ་དང་རྣམ་པ་འཛིན་སྟངས་ཁག་ཁག་ཡོད་མ་རེད་ཟེར་གྱི་འདུག་ཟེར་བ་རེད། ཨ་ནི་དེ་ནང་བཞིན་མདོ་སྡེ་པས་ཡང་ཟེར་གྱི་འདུག་ཟེར། འདི་ལ་ཟེར་སྦྱོར་ལམ་གྱི་དམིགས་རྣམ་འདི་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་ཀྱིས་ནི་ག་རེ་ཟེར་གྱི་རེད་ཟེར་ན། ཉན་ཐོས་དང་རང་སངས་རྣམས་ཀྱི་སྦྱོར་ལམ་གཉིས་པོ་ལ་དམིགས་པ་ཡུལ་དང་རྣམ་པ་འཛིན་སྟངས་ཐ་དད་མི་འདུག་ཁག་ཁག་ཡོད་པར་ཁས་ལེན་གྱི་མི་འདུག་ཟེར་བ་རེད། དེ་ནི་ག་རེ་ཟེར་ན་མདོ་སྡེ་པའི་གི་རང་སངས་རྒྱས་ཀྱི་དེ་ནི་སྦྱོར་ལམ་དང་ཉན་ཐོས་ཀྱི་སྦྱོར་ལམ་དེ་ཚོ་ལ་དམིགས་པ་ཡུལ་དང་རྣམ་པ་འཛིན་སྟངས་ཁྱད་པར་ཡོད་མ་རེད་ལབ་ཀྱི་འདུག་ཟེར་བ་རེད། དེ་ནང་བཞིན་བྱེ་བྲག་སྨྲ་བས་ལབ་ཀྱི་འདུག་ཟེར་བ་རེད། དེ་ནས་ཀུན་བཏུས་ལས་ཡང་ཟེར་ན་མངོན་པ་ཀུན་བཏུས་རེད། ཆོས་མངོན་པ་ཀུན་བཏུས། ཆོས་མངོན་པ་ཀུན་བཏུས་སུ་ཡང་དམིགས་པ་རྣམས་ཐ་དད་མ་བཤད་དོ་ཟེར་ན། སྦྱོར་ལམ་ཉན་ཐོས་ཀྱི་སྦྱོར་ལམ་དང་རང་སངས་རྒྱས་ཀྱི་སྦྱོར་ལམ་ལ་དམིགས་ཡུལ་ཁག་ཁག་ཡིན་པར་བཤད་མི་འདུག་ཟེར་བ་རེད། ཅི་ཟེར་ན་དམིགས་པ་རྣམས་ཟེར། དམིགས་པ་རྣམས་ཟེར་ན་དམིགས་པ་དང་རྣམ་པ་ཡོད་ནས་མི་ཤེས། འདི་ངོ་ནས་བྱས་ནས་ཡོད་དགོས་ཡ་འདྲ་པོ་འདུག་དེ་ལ་ད་དམིགས་པ་རྣམས་མ་གཏོགས་མི་འདུག་ད་གང་ལྟར་འདི་རེད། བྱེ་བྲག་སྨྲ་བས་ལབ་ཡོང་དུས་གང་ལ་ཉན་རང་གཉིས་ཀྱི་སྦྱོར་ལམ་ལ་དམིགས་རྣམ་གྱི་ཁྱད་པར་ཡོད་མ་རེད་ཟེར་འདུག་མདོ་སྡེ་པའི་གིས་ལབ་དུས་གང་ལ་ཡང་ཉན་རང་གི་སྦྱོར་ལམ་ལ་དམིགས་རྣམ་གྱི་ཁྱད་པར་ཡོད་མ་རེད་གསུང་གི་འདུག་དེ་ནང་བཞིན་མངོན་པ་ཀུན་བཏུས་སྐབས་སུ་ཆོས་མངོན་པ་ཀུན་བཏུས་སྐབས་སུ་ཡང་དེ་ནས་ཉན་རང་གི་སྦྱོར་ལམ་གྱི་དམིགས་པ་དེ་ཁག་ཁག་ཡོད་མ་རེད་ཟེར་ནས་ཨ་ནི་གསུང་གི་འདུག་ཟེར་བ་རེད། ད་འདི་ལ་རྣམ་པ་ཡོད་པ་ཡིན་ན་ནི་དམིགས་པ་རྣམ་པ་ཟེར། དམིགས་པ་རྣམས་ཟེར་ཏེ། དེ་ནི་དམིགས་རྣམ་གཉིས་ཀར་ཡིན་པ་ཡིན་ན་ནི་དེ་ནི་ག་སོ་རེད། མངོན་པ་ཀུན་བཏུས་སྐབས་སུ་ཉན་རང་གི་སྦྱོར་ལམ་ལ་ དམིགས་རྣམ་ཁག་ཁག་ཡོད་ལབ་ཀྱི་མི་འདུག་ཟེར་ལབ་རེད། ད་དེ་རེད། མདོར་ན་འདི་སྐབས་སུ་གོ་བ་ག་རེ། བྱེ་བྲག་སྨྲ་བ་གིས་ལབ་ན་ཉན་རང་གི་སྦྱོར་ལམ་ལ་དམིགས་རྣམ་ཁྱད་པར་མེད་ཟེར་ནས་ཁས་ལེན་བྱེད་ཀྱི་འདུག་ཟེར་ལབ་རེད། མདོ་སྡེ་པས་ཀྱང་ཉན་རང་གི་སྦྱོར་ལམ་ལ་དམིགས་རྣམ་གྱི་ཁྱད་པར་མེད་ཟེར་ལབ་ཀྱི་འདུག་ཟེར་བ་རེད། ཆོས་མངོན་པ་ཀུན་བཏུས་ཀྱི་སྐབས་སུ་ཡང་ཉན་རང་གི་སྦྱོར་ལམ་ལ་དམིགས་རྣམ་གྱི་ཁྱད་པར་མེད་གསུངས་འདུག་ཟེར་བ་རེད། ད་འདི་འདྲས་བྱས་ནས་ཨ་ནི་དམིགས་པ་དང་རྣམ་པ་ཟེར་ནས། ཀུན་བཏུས་སུ་ཡང་དམིགས་པ་རྣམས་ཐ་དད་མ་བཤད་དོ་ཟེར་ན། དམིགས་རྣམ་གཉིས་ཀར་ཡོད་པའི་དབང་དུ་བྱས་ནས་དམིགས་རྣམ་ཁག་ཁག་མ་བཤད་པ་ཡིན་གསུང་གི་འདུག་ཟེར་བ་རེད། ད་འདི་ནས་འདི་ད་འདི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་རེད། ད་ཐེག་པ་ཆེན་པོ་ག་འདྲ་ལབ་འདུག་ཟེར་ན། འདི་དེ་ག་ལ་འདི་འདྲ་རེད། འཕགས་པ་ཐོགས་མེད་ཀྱིས་འདི་དང་པོ་འདི་གསུངས་པ་རེད། དེ་ནས་ཉན་ཐོས་ཀྱི། འཕགས་པ་ཐོགས་མེད་འདིས་ཐེག་པ་གསུམ་གྱི་ནང་ནས་ཉན་ཐོས་ཀྱིས་གང་ཟག་གི་བདག་མེད་མ་གཏོགས་རྟོགས་མ་ཐུབ། ཨ་ནི་ཐེག་པ་གསུམ་གྱི་ནང་ནས་རང་སངས་རྒྱས་ཀྱིས་བདག་མེད་གཅིག་དང་ཕྱེད་ཀ་རྟོགས། ཨ་ནི་ཐེག་པ་གསུམ་གྱི་ནང་ཐེག་པ་ཆེན་པོས་བདག་མེད་གཉིས་ཀ་རྟོགས་ཟེར་ན་འཕགས་པ་ཐོགས་མེད་ཀྱིས་དང་པོར་གསུངས་པ་རེད། ད་དེའི་རྗེས་སུ་འབྲངས་ནས་ཨ་ནི་ཐེག་པ་ཆེན་པོའི་མཁས་པ་འགའ་ཞིག་གིས་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། ད་འདི་དང་པོ་ལབ་དགོས་ཏེ་རྩ་བ་དེ་ཐོགས་མེད་རེད། འཕགས་པ་ཐོགས་མེད་ཀྱིས་གསུངས་ན་འདི་གསུངས་པ་རེད། འཕགས་པ་ཐོགས་མེད་ཀྱིས་འདི་གསུངས་པ་རེད། ཐེག་པ་གསུམ་གྱི་ནང་ནས་ཉན་ཐོས་ཀྱིས་གང་ཟག་བདག་མེད་མ་གཏོགས་རྟོགས་ཐུབ་ཡོད་མ་རེད། དེ་ནས་རང་སངས་རྒྱས་ཀྱིས་གང་ཟག་བདག་མེད་སྟེང་དུ་ཆོས་ཀྱི་བདག་མེད་ཕྱེད་ཀ་རྟོགས་པ་རེད་ཟེར་བ་རེད། ཨ་ནི་ཐེག་པ་ཆེན་པོས་གང་ཟག་གི་བདག་མེད་ཡང་ཆ་ཚང་རྟོགས། ཆོས་ཀྱི་བདག་མེད་ཡང་ཆ་ཚང་རྟོགས། དེ་འདྲ་བྱས་ནས་དང་པོར་འཕགས་པ་ཐོགས་མེད་ཀྱིས་གསུངས་པ་རེད་ཟེར་བ་རེད། ད་དེའི་རྗེས་སུ་འབྲངས་ནས་ཨ་ནི་ཐེག་པ་ཆེན་པོའི་གི་སློབ་དཔོན་འགའ་ཞིག་གིས་འདི་འདྲ་ཁས་ལེན་གྱི་ཡོད་རེད་ཟེར། ཐེག་པ་ཆེན་པོའི་སློབ་དཔོན་འགའ་ཞིག་གིས་ཟེར་བ་རེད། ཐེག་པ་གསུམ་ཀའི་སྦྱོར་ལམ་འདི་ལྟར་འདོད་དེ་ཟེར་ན། ཐེག་པ་ཉན་ཐོས་རང་རྒྱལ་ཐེག་ཆེན་ཏེ། ཐེག་པ་གསུམ་ཀའི་སྦྱོར་ལམ་གྱི་འདི་ནི་དམིགས་པ་དང་རྣམ་པ་འདི་ལྟར་འདོད་དེ་ཟེར་བ་རེད། འདི་ལྟར་འདོད་ཡོད་ཟེར་ན་དམིགས་པ་དང་རྣམ་པ་རེད། ཐེག་པ་གསུམ་ཀའི་ཟེར་ན་དེ་ནི་འཕགས་པ་ཐོགས་མེད་ཀྱིས་གསུངས་པ་དེའི་རྗེས་སུ་འབྲངས་ནས་ཐེག་པ་ཆེན་པོ་ལ་ཉམས་ལེན་བྱེད་མཁན་གྱི་མཁས་པ་འགའ་ཞིག་གིས་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ཨ་ནི་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ཐེག་པ་གསུམ་ཀའི་སྦྱོར་ལམ་གྱི་དམིགས་པ་དང་རྣམ་པ་འདི་ལྟར་འདོད། འདི་འདྲ་ཁས་ལེན་གྱི་འདུག་ཟེར་བ་རེད། ག་འདྲ་ཁས་ལེན་གྱི་འདུག་ཟེར་ན། ད་ཉན་ཐོས་ཀྱི་དྲོད་དང་རྩེ་མོས། ཉན་ཐོས་ཀྱི་དང་པོ་ཐེག་པ་གསུམ་ཆར་གྱི་དེ་ནས་ག་སོ་རེད། ཉན་ཐོས་ཀྱི་སྦྱོར་ལམ་གྱི་བདག་མེད་ག་འདྲའི་ག་འདྲ་རྟོགས་མིན་སྐོར་ཤེས་དགོས་རེད། ད་དེའི་མཇུག་ལ་རང་སངས་རྒྱས་ཀྱི་སྦྱོར་ལམ་གྱི་བདག་མེད་ག་འདྲ་ག་འདྲ་རྟོགས་མིན་སྐོར། དེའི་མཇུག་ལ་ཐེག་པ་ཆེན་པོའི་སྦྱོར་ལམ་གྱི་བདག་མེད་ག་འདྲ་ག་འདྲ་རྟོགས་པའི་སྐོར་ཤེས་དགོས་རེད། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་ཉན་ཐོས་ཀྱི་དྲོད་དང་རྩེ་མོས་ཟེར། ཉན་ཐོས་ཀྱི་སྦྱོར་ལམ་དྲོད་དང་ཉན་ཐོས་ཀྱི་སྦྱོར་ལམ་རྩེ་མོས་ཟེར་དགོས་རེད། ག་རེ་རྟོགས་པ་རེད་ཟེར་ན། གང་ཟག་གིས་བཟུང་བ། གང་ཟག་གི་བདག་གིས་བཟུང་བ། གང་ཟག་གི་བདག་གིས་བཟུང་བ་ཟེར་ན། དེ་ནི་དོན་དག་གཅིག་རེད། ལོངས་བེད་སྤྱོད་གཏོང་ཡ་ཡིན་པའི་གང་ཟག་བདེན་པ་དེའི་མིང་ལ་ཨ་ནི་བཟུང་བ་ཟེར་གྱི་རེད། ད་འདི་གང་ཟག་གི་བདག་གིས་བཟུང་བ་ཟེར་ན་དོན་དག་གཅིག་རེད། གང་ཟག་གི་བདག་གིས་བཟུང་བ་སྟེ། བེད་སྤྱོད་གཏོང་ཡ་ཡིན་པའི་གང་ཟག་བདེན་པར་གྲུབ་པ་དེ་བཟུང་བ་རེད། དེ་ལྟ་བུའི་བཟུང་བ་དེ་རང་བཞིན་མེད་པ་དེ་སྟོང་ཉིད་དུ་རྟོགས་པ་ཡིན། སྟོང་ཉིད་དུ་རྟོགས་པ་ཡིན་ལ་ཟེར་བ་རེད། ད་འདི་ག་ལ་འདི་ག་སོ་རེད། དྲོད་དང་རྩེ་མོ་གར་རྟོགས་པ་རེད། གང་ཟག་གི་བདག་གིས་བཟུང་བ་ཟེར་ན། གང་ཟག་གི་བདག་གིས་བཟུང་བ་ཟེར་ན། དེ་ནི་ལོངས་སྤྱད་བྱ་ཡིན་པ། བེད་སྤྱོད་གཏོང་ཡ་ཡིན་པའི་གང་ཟག་བདེན་པ་དེ་ལ་མིང་བཟུང་བ་བཏགས་རེད། དེ་འདྲའི་བཟུང་བ་དེ་རང་བཞིན་མེད་པ་དེ་སྟོང་ཉིད་དུ་རྟོགས་པ་ཡིན་ལ་ཟེར་བ་རེད། ད་དེ་ནི་བཟོད་པ་དང་ཆོས་མཆོག་རེད། བཟོད་པ་དང་ཆོས་མཆོག་གིས་གར་རྟོགས་པ་རེད་ཟེར་ན། གང་ཟག་གི་བདག་གི་འཛིན་པ། གང་ཟག་གི་བདག་གི་འཛིན་པ་ཟེར་ན། བེད་སྤྱོད་གཏོང་མཁན་ཡིན་པའི་གང་ཟག་བདེན་པ་དེ་ལ་མིང་འཛིན་པ་བཏགས་རེད། དེ་འདྲའི་འཛིན་པ་དེ་སྟོང་ཉིད་དུ་རྟོགས་པ་ཡིན་དུས་རང་བཞིན་མེད་པར་རྟོགས། སྟོང་ཉིད་རྟོགས་པ་ཡིན་ཟེར་བ་རེད། ད་འདིའི་སྐབས་ལ་གཉིས་བྱུང་བ་རེད་བ། བེད་སྤྱོད་གཏོང་ཡ་ཡིན་པའི་གང་ཟག་དེའི་མིང་གང་ཟག་དེ་ལ་དེ་ནས་བཟུང་བ་ཟེར་མིང་བཏགས་རེད། བེད་སྤྱོད་གཏོང་མཁན་ཡིན་པའི་གང་ཟག་དེ་ལ་འཛིན་པ་ཟེར་མིང་བཏགས་རེད། དེ་ན་ནས་དྲོད་དང་རྩེ་མོ་གཉིས་ཀྱིས་བེད་སྤྱོད་གཏོང་ཡས་ཡིན་པའི་གང་ཟག་དེ་སྟོང་ཉིད་དུ་རྟོགས་པ་རེད། བཟོད་པ་དང་ཆོས་མཆོག་གཉིས་ཀྱིས་བེད་སྤྱོད་གཏོང་མཁན་ཡིན་པའི་གང་ཟག་དེ་སྟོང་ཉིད་དུ་རྟོགས་པ་རེད་ཟེར་བ་རེད། གོ་བདེ་པོ་རེད། དཀའ་ལས་ཁག་པོ་ཡོད་མ་རེད། གང་ཟག་གི་བདག་གིས་བཟུང་བ་ཟེར། གང་ཟག་གི་བདག་གིས་བཟུང་བ། གང་ཟག་གི་བདག་གིས་འཛིན་པ་ཟེར་གཉིས་འདུག་ཨ། ད་གང་ཟག་གི་བདག་གིས་བཟུང་བ་ཟེར་ན་དེ་རེད། བེད་སྤྱོད་གཏོང་ཡ་ཡིན་པའི་གང་ཟག་དེ་ཟེར་བ་རེད། རང་བཞིན་མེད་པར་རྟོགས་ཟེར་ན་སྟོང་ཉིད་དུ་རྟོགས་པ་རེད། ག་རེ་ཟེར་ན་གང་ཟག་བེད་སྤྱོད་གཏོང་ཡ་ཡིན་པའི་གང་ཟག་དེ་ལ་མིང་བཟུང་བ་ཟེར་བཏགས་རེད། དེ་འདྲ་དེ་སྟོང་ཉིད་དུ་རྟོགས་པ་ཡིན་དུས་ཨ་ནི་གང་ཟག་གི་བདག་གིས་བཟུང་བ་རང་བཞིན་མེད་པར་རྟོགས་ཟེར་བ་རེད། གང་ཟག་གི་བདག་གིས་འཛིན་པ་ཟེར་ན་དེ་རེད། ཨ་ནི་བེད་སྤྱོད་གཏོང་མཁན་ཡིན་པའི་གང་ཟག་དེའི་མིང་ལ་འཛིན་པ་བཏགས་བཞག་རེད། དེ་འདྲ་དེ་སྟོང་ཉིད་དུ་རྟོགས་པ་ཡིན་དུས་སྐབས་ལ་ཨ་ནི་གང་ཟག་གི་བདག་གིས་འཛིན་པ་རང་བཞིན་མེད་པར་རྟོགས་ཟེར་བ་རེད། ད་གང་ལྟར་འདི་སྐབས་སུ་དེ་ནས་ཉན་ཐོས་ཀྱི་སྦྱོར་ལམ་གྱིས་གང་ཟག་གི་བདག་མེད་མ་གཏོགས་རྟོགས་མ་ཐུབ་པ་རེད། འདི་སྐབས་ལ། དེ་བགོ་བཤའ་དང་འདི་འདྲས་བྱས། གང་ཟག་གི་བདག་དེ་ལ་བེད་སྤྱོད་གཏོང་ཡ་ཡིན་མཁན་གཅིག་དང་བེད་སྤྱོད་གཏོང་ཡ་ཡིན་མཁན་གཉིས་བྱུང་བ་རེད་དེ། གཉིས་ཀ་བསྡོམས་འགྲོ་དུས་གང་ཟག་གི་བདག་མེད་མ་གཏོགས་རྟོགས་མ་ཐུབ་པ་རེད། ད་དེ་ནས་རེད། རང་སངས་རྒྱས་ཀྱི་དྲོད་དང་རྩེ་མོས་ཟེར། རང་སངས་རྒྱས་ཀྱི་སྦྱོར་ལམ་དྲོད་དང་རང་སངས་རྒྱས་སྦྱོར་ལམ་རྩེ་མོས་ཟེར་བ་རེད། ཡང་གང་ཟག་ཟེར་ན་གང་ཟག་གི་བདག་མེད་ཆ་ཚང་རྟོགས། ད་གང་ཟག་སྟོང་ཉིད་དུ་ཆ་ཚང་རྟོགས་པ་རེད། གང་ཟག་དེ་ལ་བགོ་བཤའ་རྒྱག་ཡས་མེད་རེད། ད་འདི་དྲོད་སྐབས་ལ་བགོ་བཤའ་རྒྱག་རོགས། གཟུང་བ་དང་གཟུང་བ་རང་བཞིན་མེད་པ་དང་། གང་ཟག་གི་བདག་གཟུང་བ་རང་བཞིན་མེད་པ་དང་གང་ཟག་དང་འཛིན་པ་རང་བཞིན་མེད་པ་བགོ་བཤའ་རྒྱག་པ་རེད། ད་འདིའི་སྐབས་ལ་གཉིས་ཀ་རྟོགས་པ་རེད། བྱས་ཙང་གང་ཟག་བདག་མེད་ཆ་ཚང་རྟོགས། གང་ཟག་སྟོང་ཉིད་དུ་ཆ་ཚང་རྟོགས། ད་དེའི་སྟེང་དུ་དེ་ནས་གཟུང་བ་དེ་ལ་བགོ་བཤའ་རྒྱག་དགོས། ད་དེ་འདི་སྐབས་ལ་ད་ནི་ད་འདི་ལ་དེ་ནི་གང་ཟག་གི་བདག་གི་ཕྱོགས་རེས་བཟུང་བ་ཟེར། ད་དེ་ཆོས་དེ་ལ་ཆོས་བདེན་པ་དེ་ལ་ཡང་བགོ་བཤའ་རྒྱག་དགོས། ཆོས་བདེན་པ་དེ་ལ་གཉིས་བྱུང་བ་རེད། ཡང་ཆོས་བདེན་པ་དེ་ལ་གཉིས། དེ་ནས་ལོངས་སྤྱད་བྱ་ཡིན་པའི་ཆོས་བདེན་པ་དེ་ལ་གཟུང་བ་བཏགས། ལོངས་སྤྱོད་མཁན་ཡིན་མཁན་དེ་ནི་ད་ལྟ་དེ་ཆོས་བདེན་པ་དེ་ལ་འཛིན་པ་བཏགས་རེད། ད་དེ་རེད། དེ་ནང་ནས་ཆོས་ཀྱི་བདག་གི་ཕྱོགས་རེས་བཟུང་བ་ཟེར་ལབ་དོ། ཆོས་ཀྱི་བདག་འདི་ལ་ཆོས་ཀྱི་བདག་གི་ཕྱོགས་རེས་བཟུང་བ་ཟེར་འགྲོ་སྟངས་གཅིག་རེད། དེ་ནས་ཆོས་ཀྱི་བདག་གི་ཕྱོགས་རེས་བཟུང་བ་སྟེ། བེད་སྤྱོད་གཏོང་ཡ་ཡིན་པའི་ཆོས་དེ་ལ་མིང་གཟུང་བ་བཏགས་རེད། བེད་སྤྱོད་གཏོང་མཁན་ཡིན་པའི་ཆོས་དེ་ལ་མིང་འཛིན་པ་བཏགས་རེད། འོ་དེ་རེད། དེ་འདྲའི་གི་ཆོས་ཀྱི་བདག་གི་ཕྱོགས་རེས་བཟུང་བ་སྟེ། བེད་སྤྱོད་གཏོང་ཡ་ཡིན་པའི་ཨ་ནི་ཆོས་མིང་ལ་གཟུང་བ་བཏགས་བཞག་པ་དེ་རང་བཞིན་མེད་པར་དེ་སྟོང་ཉིད་དུ་རྟོགས་པ་ཡིན་ཟེར་བ་རེད། ག་རེ་ཟེར་ན་གང་ཟག་ལ་དེར་གང་ཟག་བདེན་པ་དེ་ལ་གཉིས་བྱུང་བ་རེད། ལོངས་སྤྱད་བྱ་ཡིན་པའི་གང་ཟག་བདེན་པ་དང་། ལོངས་སྤྱོད་མཁན་ཡིན་པའི་གང་ཟག་བདེན་པ་གཉིས་བྱུང་བ་རེད། གཉིས་བྱུང་བ་རེད། དེ་ནང་བཞིན་ཆོས་བདེན་པ་དེ་ལ་ཡང་ལོངས་སྤྱད་བྱ་ཡིན་པའི་ཆོས་གཅིག་དང་ལོངས་སྤྱོད་མཁན་ཡིན་པའི་ཆོས་གཅིག་གཉིས་བྱུང་བ་རེད། ལོངས་སྤྱོད་བྱ་ཡིན་པའི་ཆོས་དེ་ལ་དེ་ནས་བེད་སྤྱོད་བཏང་ཡ་ཡིན་པའི་ཆོས་དེ་ལ་མིང་གཟུང་བ་དང་། བེད་སྤྱོད་གཏོང་མཁན་ཡིན་པའི་གཟུང་བ་དེ་ལ་འཛིན་པ་མིང་བཏགས་པ་རེད། འོ་དེ་འདྲའི་བཏགས་རོགས་དེ་རེད། ད་འདི་ལ་ལས་ཚོགས་ཀུན་བྱས་ན་ལས་ལ་བགོ་བཤའ་རྒྱབ་སྟངས་ཙམ་མ་གཏོགས་རེད། ཆོས་ཀྱི་བདག་གི་ཕྱོགས་རེས་བཟུང་བ་སྟེ། བེད་སྤྱོད་གཏོང་ཡ་ཡིན་པའི་ཆོས་དེ་ལ་མིང་གཟུང་བ་བཏགས་པ་རེད། དེ་འདྲ་དེ་རང་བཞིན་མེད་པར་དེ་སྟོང་ཉིད་རྟོགས་པ་ཡིན་ཟེར་བ་རེད། དེ་ནས་བཟོད་པ་དང་ཆོས་མཆོག་གིས། དེ་ནས་གང་ཟག་གི་བདག་མེད་ཆ་ཚང་རྟོགས། ད་དེའི་སྟེང་དུ་ཆོས་ཀྱི་བདག་གི་ཕྱོགས་གཅིག་གི་འཛིན་པ་སྟེ། བེད་སྤྱོད་གཏོང་མཁན་ཡིན་པའི་ཆོས་དེ་ལ་མིང་འཛིན་པ་བཏགས་པ་རེད། དེ་ལྟ་བུ་འཛིན་པ་དེ་རང་བཞིན་མེད་པ་སྟོང་ཉིད་དུ་རྟོགས་པ་རེད་ཟེར་བ་རེད། ད་དེ་གང་ལྟར་ཕྱེད་ཀ་མ་གཏོགས་མ་རྟོགས་རེད། གཅིག་དེ་ཕྱེད་ཀ་མ་རྟོགས་དོན་མེད། གང་ཟག་བདག་མེད་ཆ་ཚང་རྟོགས་པ་རེད། ད་ཆོས་ཀྱི་བདག་དེ་ལ་ཆོས་ཀྱི་བདག་དེ་ལ་དེ་ནས་གཉིས་ཡོད་རེད་བ། ད་ལྟ་དེ་ཆོས་ཀྱི་བདག་དེ་ལ་དེ་རེད། ག་སོ་རེད། ཆོས་ཀྱི་བདག་དེ་ད་ནི་ཕྱེད་ཀ་མ་གཏོགས་རྟོགས་ཐུབ་ཡོད་མ་རེད། ད་ལྟ་དེ། འདིའི་སྐབས་ལ་ཆོས་ཀྱི་བདག་གི་ཕྱོགས་རེས་བཟུང་བ་བར་དུ་གཅིག་བྱས། དེ་ནས་ཆོས་ཀྱི་བདག་གི་ཕྱོགས་གཅིག་གི་འཛིན་པ་ཟེར་ཕྱོགས་གཅིག་བྱས་གཉིས་བཅད་དགོས་རེད་འདི་ག་ལ། ད་ཆོས་ཀྱི་བདག་གི་ཕྱོགས་རེ་ཆོས་ཀྱི་བདག་གི་ཕྱོགས་རེ་བཟུང་བ་ཟེར་དུས་ད་འདི་ག་འདི་རེད། འདི་བཤད་པའི་སྐབས་དང་པོ་འདི་འདྲས་བཤད་ནས། ཆོས་བདེན་པ་དེ་ལ་ཕྱོགས་གཉིས་ཡོད་ཟེར་བ་རེད། ཆོས་བདེན་པ་དེ་ལ་ཕྱོགས་གཉིས་བྱས། ད་ཕྱོགས་གཉིས་ཟེར་ན་ཟུར་གཉིས་པ་ཏི་འདྲ་བོ་གཉིས་ཡོད་རེད། ཆོས་བདེན་པ་དེ་ལ་ཕྱོགས་སམ་པ་ཏི་འདྲ་བོ་གཉིས་ཡོད་རེད། དེའི་ནང་ནས་བེད་སྤྱོད་གཏོང་ཡ་ཡིན་པའི་ཆོས་བདེན་པ་དེ་ལ་མིང་གཟུང་བ་བཏགས་རེད། དེ་ནས། བེད་སྤྱོད་གཏོང་མཁན་ཡིན་པའི་ཆོས་བདེན་པ་དེ་ལ་མིང་འཛིན་པ་བཏགས་རེད། དེ་འདྲ་བཏགས་ཡོད་པའི་ནང་ནས་དེ་ནི་གཟུང་བ་དེ་སུས་སྟོང་ཉིད་དུ་རྟོགས་ཀྱི་ཡོད་རེད་ཟེར་ན་སྦྱོར་ལམ། དེ་རང་སངས་རྒྱས་ཀྱི་སྦྱོར་ལམ་དྲོད་དང་སེམས་མེད་རྟོགས་ཀྱི་ཡོད་རེད། ཨ་ནི་བེད་སྤྱོད་གཏོང་མཁན་ཡིན་པའི་ཆོས་དེ་དེ་ནི་སུས་སྟོང་ཉིད་དུ་རྟོགས་ཀྱི་ཡོད་རེད་ཟེར་ན། སྦྱོར་ལམ་བཟོད་པ་དང་ཆོས་མཆོག་གིས་རྟོགས་ཀྱི་ཡོད་རེད་ཟེར་རང་སངས་རྒྱས། ད་ཐེག་པ་ཆེན་པོ་རེད། བྱང་ཆུབ་སེམས་དཔའི་དྲོད་དང་རྩེ་མོས་གང་ཟག་དང་ཆོས་ཀྱི་བདག་གཉིས་ཀའི་གཟུང་བ་རང་བཞིན་མེད་པར་རྟོགས་ཟེར་བ་རེད། དེ་ནས་ད་བྱང་ཆུབ་སེམས་དཔའི་ཟེར་ན་ཐེག་པ་ཆེན་པོའི་སྦྱོར་ལམ་དྲོད་དང་ཐེག་པ་ཆེན་པོའི་སྦྱོར་ལམ་རྩེ་མོས་ཟེར་བ་རེད། ད་གང་ཟག་དང་ཆོས་ཀྱི་བདག་གཉིས་ཀའི་གཟུང་བ་བར་དུ་གཅིག་ཏུ་འགྲོ་ཡ་རེད། གང་ཟག་དང་ཆོས་ཀྱི་བདག་གཉིས་ཀའི་གཟུང་བ་ཟེར་གཅིག་ཏུ་འགྲོ། གོ་བ་འདྲ་པོ་ག་རེ་ཟེར་བ་རེད་ཟེར་དུས་འདི་རེད། གང་ཟག་དང་ཆོས་གཉིས་ཀའི་བེད་སྤྱོད་བཏང་ཡ་ཡིན་མཁན་དེ་རེད་བ། ག་སོ་རེད། དེ་རེད། གང་ཟག་དང་ཆོས་ཀྱི་བདག་གཉིས་ཀའི་གཟུང་བ་སྟེ། བེད་སྤྱོད་གཏོང་ཡ་ཡིན་མཁན་བེད་སྤྱོད་གཏོང་ཡ་ཡིན་མཁན་གྱི་གང་ཟག་བདེན་པ་དང་། བེད་སྤྱོད་བཏང་ཡ་ཡིན་མཁན་གྱི་ཆོས་བདེན་པ་གཉིས་ཀ་ལ་མིང་གཟུང་བ་བཏགས་རེད། ད་འདིའི་སྐབས་ལོ་གང་ཟག་དང་ཆོས་ཀྱི་བདག་གཉིས་ཀའི་གཟུང་བ་བར་དུ་མཚམས་གཅིག་བཅད་དགོས་རེད། གང་ཟག་དང་ཆོས་ཀྱི་བདག་གཉིས་ཀའི་གཟུང་བ་སྟེ། དེ་ནས་བེད་སྤྱོད་བཏང་ཡ་ཡིན་མཁན་གང་ཟག་བདེན་པ་དང་། བེད་སྤྱོད་བཏང་ཡ་ཡིན་མཁན་གྱི་ཆོས་བདེན་པ་གཉིས་ལ་མིང་གཟུང་བ་བཏགས་པ་རེད། དེ་འདྲའི་གཟུང་བ་དེ་རང་བཞིན་མེད་པ་སྟོང་ཉིད་དུ་རྟོགས་པ་ཡིན་ཟེར་བ་རེད། སྟོང་ཉིད་དུ་རྟོགས་པ་ཡིན་བྱས་པ་རེད། རེད་བ། དེ་རེད། ད་དེ་ནས་སྦྱོར་ལམ་དེ་དྲོད་དང་རྩེ་མོ་གི། ད་བཟོད་པ་ཆོས་མཆོག་ག་རེ་རྟོགས་པ་རེད་ཟེར་ན། གང་ཟག་དང་ཆོས་གཉིས་ཀའི་འཛིན་པ། ཡང་གཅིག་བྱས་གང་ཟག་དང་ཆོས་གཉིས་ཀའི་འཛིན་པ་ཟེར་ན། དེ་ནས་ལོངས་སྤྱོད་པ་པོ་ཡིན་མཁན་གྱི་གང་ཟག་བདེན་པ་དེ་དང་། ལོངས་སྤྱོད་པ་པོ་ཡིན་མཁན་གྱི་ཆོས་བདེན་པ་གཉིས་ཀ་ལ་མིང་འཛིན་པ་བཏགས་རེད། དེ་འདྲའི་འཛིན་པ་དེ་རང་བཞིན་མེད་པར་རྟོགས་སོ་ཟེར། སྟོང་ཉིད་དུ་རྟོགས་པ་ཡིན་ཞེས་ཟེར་བ་ཡང་ཡོད་རེད་ཟེར། དེ་འདྲ་གསུང་གི་ཡང་འདུག་ཟེར་བ་རེད། ད་འདི་སྐབས་ལ་དེ་རེད། ག་སོ་རེད། དྲོད་རྩེ་མོ་ཧ་གོ་དགོས་རེད། གང་ཟག་དང་ཆོས་ཀྱི་བདག་གཉིས་ཀའི་གཟུང་བ་དེ་ཧ་གོ་བ་བྱས། གང་ཟག་དང་ཆོས་ཀྱི་བདག་གཉིས་ཀའི་གཟུང་བ་སྟེ། དེ་ནས་བེད་སྤྱོད་བཏང་ཡ་ཡིན་མཁན་གྱི་གང་ཟག་བདེན་པ་དང་། བེད་སྤྱོད་བཏང་ཡ་ཡིན་མཁན་གྱི་ཆོས་བདེན་པ་གཉིས་ལ་མིང་གཟུང་བ་བཏགས་རེད། དེ་འདྲའི་དེ་སྟོང་ཉིད་དུ་རྟོགས་པ་རེད་ཟེར་བ་རེད། ཨ་ནི་གང་ཟག་དང་ཆོས་གཉིས་ཀའི་འཛིན་པ་སྟེ། དེ་ནས་བེད་སྤྱོད་བཏང་མཁན་ཡིན་པའི་གང་ཟག་བདེན་པ་དང་། བེད་སྤྱོད་བཏང་མཁན་ཡིན་པའི་ཆོས་བདེན་པ་གཉིས་ལ་མིང་འཛིན་པ་བཏགས་རེད། དེ་འདྲའི་འཛིན་པ་དེ་རང་བཞིན་མེད་པ་དང་སྟོང་ཉིད་དུ་རྟོགས་སོ་ཞེས་ཟེར་བའི་ཐེག་པ་ཆེན་པོ་འགའ་ཞིག་ཡོད་ཟེར་བ་རེད། ད་དེ་ནས་ད་འདི་འདོད་མཁན་ཐེག་པ་ཆེན་པོ་ཁས་ལེན་བྱེད་མཁན་གཅིག་བྱུང་བ་རེད། ད་གཉིས་པ་དེ་རེད། ཐེག་པ་ཆེན་པོ་ཁས་ལེན་བྱེད་མཁན་གཅིག་ཡང་ཐེག་པ་འགའ་ཞིག་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་དགོངས་པ་མདོ་སྡེ་གྱི་འགྲེལ་པར་བྱང་ཆུབ་སེམས་དཔའི་སྦྱོར་ལམ་ཆུ་བོ་ཚ་ཁོ་ཅན་གྱི་དགོངས་པ། དྲོད་སྣང་བ་ཐོབ་པའི་ཏིང་ངེ་འཛིན། རྩེ་མོ་སྣང་བ་ཆོད་པའི་ཏིང་ངེ་འཛིན། བཟོད་པ་དོན་གྱི་དེ་ཁོ་ན་ཕྱོགས་གཅིག་ལ་ཞུགས་པའི་ཏིང་ངེ་འཛིན། ཆོས་མཆོག་དེ་མ་ཐག་པའི་ཏིང་ངེ་འཛིན་དུ་ཟེར། འདི་རེད། ད་འདི་རེད། ད་འདི་ལ་འགྲེལ་བ་བརྒྱབ་དུས་གང་ལ། མདོ་སྡེ་རྒྱན་གྱི་འགྲེལ་པར་ཟེར་ན་དང་པོ་ལ་བཞག། དེའི་མཇུག་ལ་བྱང་ཆུབ་སེམས་དཔའི་སྦྱོར་ལམ་ཟེར་ན་གཉིས་པ་ལ་བཞག། དེ་ནས་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་དགོངས་པ་ཟེར་ནས་དེ་ནས་བཞི་པ་ལ་བཞག། ཨ་ནི་དེ་ནས་ཆུ་བོ་ཚ་ཁོ་ཅན་གྱི་མདོའི་དགོངས་པ་ཟེར་མར་འགྲོ་ཡ་རེད། དེ་ཚོ་ད་དེ་ཡང་ཐེག་པ་ཆེན་པོའི་མཁས་པ་འགའ་ཞིག་འདི་འདྲ་ལབ་འདུག་ཟེར་བ་རེད། མདོ་སྡེ་རྒྱན་གྱི་འགྲེལ་པའི་ནང་དུ་དེ་ནས་འདི་རེད། ཆུ་བོ་ཚ་ཁོ་ཅན་གྱི་མདོའི་ལུང་དྲངས་ནས་བྱང་ཆུབ་སེམས་དཔའི་སྦྱོར་ལམ་ཟེར་ཐེག་པ་ཆེན་པོའི་སྦྱོར་ལམ་ཅེས་བཤད་བཞག་འདུག་ཟེར་བ་རེད། ད་འདི་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་དགོངས་པ་འདི་ཐེག་ཆེན་ཐུན་མོང་མ་ཡིན་པའི་སྒེར་གྱི་འདོད་པ་རེད་ཅེས་ལབ་ཀྱི་འདུག་ཟེར་བ་རེད། ད་འདི་ལ་འདུག་ཅེས་འགྲེལ་བ་བརྒྱབ་དུས་འགའ་ཞིག་ཟེར་ན་ད་འདི་འགའ་ཞིག་དེ་དང་པོ་རེད། དེ་ནས་མདོ་སྡེ་རྒྱན་གྱི་འགྲེལ་པར་ཟེར་གཉིས་པ་ལ་བཞག། བྱང་ཆུབ་སེམས་དཔའི་སྦྱོར་ལམ་གསུམ་པ་ལ་བཞག། ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་དགོངས་པ་ཟེར་བཞི་པ་ལ་བཞག། བཞི་པ་ལ་བཞག་ནས་བཤད། བྱས་ཙང་དེ་བཤད་དུས་ད་དེ་ནི་འགའ་ཞིག་ཡང་ཐེག་པ་ཆེན་པོའི་སློབ་དཔོན་འགའ་ཞིག་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། མདོ་སྡེ་རྒྱན་འགྲེལ་པར་ཟེར་ན་མདོ་སྡེ་རྒྱན་གྱི་འགྲེལ་པའི་ནང་དུ་ཨ་ནི་ཆུ་བོ་ཚ་ཁོ་ཅན་ཟེར་མཁན་གྱི་མདོ་གཅིག་གི་ལུང་དྲངས་ནས་བྱང་ཆུབ་སེམས་དཔའི་སྦྱོར་ལམ་ཟེར་ན་བྱང་ཆུབ་སེམས་དཔའི་སྦྱོར་ལམ་གྱི་སྐོར་བཤད་ཀྱི་འདུག་ཟེར། དེ་འདྲའི་བྱང་ཆུབ་སེམས་དཔའི་སྦྱོར་ལམ་ཡང་ན་ཐེག་པ་ཆེན་པོའི་སྦྱོར་ལམ་སྐོར་བཤད་པ་དེ། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་དགོངས་པ་ཟེར་ན། ཐེག་ཆེན་ཐུན་མོང་མ་ཡིན་པའི་སྒེར་གྱི་བསམ་ཚུལ་ངོ་མ་ཡིན་ཅེས་ཨ་ནི་མཁས་པ་ཆེན་པོ་འགའ་ཞིག་གིས་ལབ་ཀྱི་འདུག་ཟེར་བ་རེད། ད་འདི་ལ་ཡིག་ཕྲེང་གཉིས་པ་དེ་ལ་ད་ལྟ་ང་ཚོ་འོ་རེད། ད་ལྟ་ཁྱད་པར་མི་འདུག་ད་རྗེས་ལ་ཞུ་འགྲིག་གི་རེད། ད་ལྟ་དེ་རེད། ད་འགའ་ཞིག་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་དགོངས་པ། མདོ་སྡེ་རྒྱན་འགྲེལ་པར་བྱང་ཆུབ་སེམས་དཔའི་སྦྱོར་ལམ་བར་དུ་ཕྱིན་པ་རེད་བ། ཨ་ནི་མདོ་སྡེ་རྒྱན་འགྲེལ་པ་དང་པོ་ལ་བཞག། དེ་ནས་བྱང་ཆུབ་སེམས་དཔའི་སྦྱོར་ལམ་གཉིས་པ་ལ་བཞག། ཐེག་པ་ཆེན་ཐུན་མོང་མ་ཡིན་པའི་དགོངས་པ་གསུམ་པ་ལ་བཞག། དེ་རེད། ད་འགའ་ཞིག་ཟེར་དང་པོ་འགྲོ་བ་རེད། ཐེག་པ་ཆེན་པོའི་ཡང་མཁས་པ་འགའ་ཞིག་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། མདོ་སྡེ་རྒྱན་གྱི་འགྲེལ་པར་ཟེར་ན། འཕགས་པ་ཐོགས་མེད་ཀྱིས་བརྩམས། མགོན་པོ་བྱམས་པས་བརྩམས་ཞེས་པའི་མདོ་སྡེ་རྒྱན་གྱི་འགྲེལ་པའི་ནང་དུ། ཆུ་བོ་ཚ་ཁོ་ཅན་ཟེར་མཁན་གྱི་མདོ་གཅིག་དྲངས་བཞག་འདུག། དྲངས་ནས་བྱང་ཆུབ་སེམས་དཔའི་སྦྱོར་ལམ་ཟེར་ན། ཐེག་པ་ཆེན་པོའི་སྦྱོར་ལམ་གྱི་སྐོར་བཤད་ཀྱི་འདུག་ཟེར་བ་རེད། དེ་འདྲ་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་དགོངས་པ་ཟེར། ཐེག་ཆེན་ཐུན་མོང་མ་ཡིན་པའི་སྒེར་གྱི་ཨ་ནི་བཞེད་ཚུལ། སྒེར་གྱི་བསམ་ཚུལ་ཡིན་ཟེར་གསུང་གི་འདུག་ཅེས་པ་རེད། འོ་ན། དེ་ནས་ཆུ་བོ་ཚ་ཁོ་ཅན་གྱི་མདོའི་དགོངས་པ་སྟེ། འོ་ན། མདོ་སྡེ་རྒྱན་ནི་འགྲེལ་པའི་ནང་དྲངས་ཞེས་པའི་ཆུ་བོ་ཚ་ཁོ་ཅན་གྱི་མདོའི་དགོངས་པ་ངོ་མ་དེ་ག་འདྲ་རེད་ལབ་པ་ཡིན་ན། ཨ་ནི་འོག་ནས་བྱུང་བ་ནང་བཞིན་རེད་ཟེར་བ་རེད། ད་མ་བྱེད་པར་ད་དེ་རྗེས་ལ་ཆུ་བོ་ཚ་ཁོ་ཅན་གྱི་མདོའི་དགོངས་པ་སྟེ། འོ་ན་མདོ་སྡེ་རྒྱན་འགྲེལ་པའི་ནང་དྲངས་བཞག་པའི་ཆུ་བོ་ཚ་ཁོ་ཅན་གྱི་མདོ་ཨ་ནི་ཟེར་མཁན་དེ་གི་དེ་ནི་ཐེག་པ་ཆེན་སྦྱོར་ལམ་སྐོར་བཤད་ཡོད་ན། ད་དེ་བཤད་སྟངས་དགོངས་པ་ངོ་མ་དེ་ག་འདྲ་ཅིག་རེད་ཟེར་ལབ་བྱུང་ན་ཟེར་བ་རེད། ཨ་ནི་རིམ་པ་ཞིག་བཤད་དགོས་རེད། ད་འདི་བྱང་ཆུབ་སེམས་དཔའི་སྦྱོར་ལམ་བར་དུ་ཡར་བཅད་ཚར་བ་རེད། ད་ཆུ་བོ་ཚ་ཁོ་ཅན་མདོའི་དགོངས་པ་ཟེར་ཡང་མར་རིམ་པ་བཞིན་འགྲོ་དགོས་རེད། ཨ་ནི་ཆུ་བོ་ཚ་ཁོ་ཅན་གྱི་མདོའི་དགོངས་པ་སྟེ། དེ་ནས་མདོ་སྡེ་རྒྱན་གྱི་འགྲེལ་པའི་ནང་དུ་དྲངས་བཞག་པའི་ཆུ་བོ་ཚ་ཁོ་ཅན་གྱི་མདོའི་དགོངས་པ་ངོ་མ་དེ་ག་འདྲ་ཅིག་རེད་ལབ་བྱུང་ན་ཟེར་བ་རེད། ད་འདི་བཤད་དགོས་རེད། དེ་མདོའི་དགོངས་པ་འདི་འདྲ་རེད་ཟེར་བ་རེད། དེ་ནས་དྲོད་སྣང་བ་ཐོབ་པའི་ཏིང་ངེ་འཛིན། ད་དྲོད་སྣང་བ་ཐོབ་པའི་ཏིང་ངེ་འཛིན་ཟེར་ན། ད་འདི་ལ་དེ་དྲོད་སྦྱོར་ལམ་དྲོད་ཟེར་མཁན་དེ་སྣང་བ་ཐོབ་པའི་ཏིང་ངེ་འཛིན་ཏེ། ཨ་ནི་གཟུང་བ་རང་བཞིན་མེད་པ་གསལ་པོ་ཅིག་ཧ་གོ་བ་རེད་ཟེར་བ་རེད། སྣང་བ་ཐོབ་པ་ཟེར་ན་ད་འོད་ལ་དཔེ་བྱས་པའི་སྣང་བ་ཐོབ་པ་ཟེར་ན། གཟུང་བ་རང་བཞིན་མེད་པར་ཧ་གོ་བ་རེད་ཟེར་བ་རེད། ད་རྩེ་མོ་ག་འདྲ་རེད་ཟེར་ན་སྣང་བ་མཆེད་པའི་ཏིང་ངེ་འཛིན། ད་ཡར་རྒྱས་འགྲོ་བ་སྣང་བ་ཚོ་མེ་ཤུགས་ཆེ་རུ་སྣང་བ་མཆེད་པའི་ཏིང་ངེ་འཛིན་ཟེར་ན། རྩེ་མོ་ག་འདྲ་རེད་ཟེར་ན་སྣང་བ་མཆེད་པའི་ཏིང་ངེ་འཛིན་ཏེ། སྦྱོར་ལམ་དྲོད་ཀྱིས་གཟུང་བ་རང་བཞིན་མེད་པར་རྟོགས་པ་དེ་ལས་ཀྱང་ཡག་པའི་གོ་བ་ཅིག་ཁོ་ལ་ཡོད་རེད་ཟེར་བ་རེད། བྱས་ཙང་སྣང་བ་མཆེད་པའི་ཏིང་ངེ་འཛིན་ཟེར་བ་རེད། ད་འདི་ནས་བཟོད་པ་ག་འདྲ་རེད་ཟེར་ན། བཟོད་པ་ག་འདྲ་རེད་ཟེར་དུས། ཨ་ནི་དོན་གྱི་དེ་ཁོ་ན་ཉིད་ཕྱོགས་གཅིག་ལ་ཞུགས་པའི་ཏིང་ངེ་འཛིན་ཏེ། དེ་ནས་ གཟུང་འཛིན་གཉིས་མེད་ཀྱི་གནས་ལུགས་བཤད་པའི་སྐབས་སུ་གཟུང་བ་རང་བཞིན་མེད་པའི་དོན་དག་དེ་སྦྱོར་ལམ་རྩེ་མོས་གོ་བ་དེ་ལས་ཀྱང་ཡག་པ་ཧ་གོ་བ་ཡིན་ཟེར་གོ་རེད། དོན་གྱི་དེ་ཁོ་ན་ཉིད་ཕྱོགས་གཅིག་ལ་ཞུགས་པ་སྟེ། དོན་གྱི་དེ་ཁོ་ན་ཉིད་ཟེར་ན་གཟུང་འཛིན་གཉིས་མེད་རེད། ཕྱོགས་གཅིག་ལ་ཞུགས་པ་ཟེར་ན་དེ་ནི་དེ་རེད་ག་སོ་རེད། གཟུང་བ་རང་བཞིན་མེད་པར་རྟོགས་པ་རེད། དེ་ནི་རྟོགས་པའི་གོ་བ་འདྲ་པོ་དེ་རྩེ་མོ་ལས་ལྷག་པའི་གོ་བ་ཡོད་མཁན་ནི་རེད་ཟེར་བ་རེད། བྱས་ཙང་འདིའི་སྐབས་སུ་དོན་གྱི་དེ་ཁོ་ན་ཉིད་ཟེར་ན་གཟུང་འཛིན་གཉིས་མེད་བྱས། དེའི་ཕྱོགས་གཅིག་ཟེར་ན་དེའི་གི་ཟུར་གཅིག་དེ་ག་རེ་ཟེར་ན་གཟུང་བ་རང་བཞིན་མེད་པ་རེད། གཟུང་བ་རང་བཞིན་མེད་པ་ལ་ཞུགས་པའི་ཏིང་ངེ་འཛིན་ཟེར་ན་གཟུང་བ་རང་བཞིན་མེད་པའི་གོ་བ་དེ་སྔར་སྦྱོར་ལམ་རྩེ་མོ་ལས་ཀྱང་ལྷག་པའི་གོ་བ་ཡོད་མཁན་ཅིག་ཡིན་ཟེར་བ་རེད། ད་འདི་རེད། བྱས་ཙང་འདི་ཅན་འདི་གོ་བ་དེ་ཆེ་རུ་ཆེ་རུ་འགྲོ་ར། སྣང་བ་ཐོབ་པའི་ཏིང་ངེ་འཛིན་ཟེར་དུས་ཨ་ནི་གཟུང་བ་རང་བཞིན་མེད་པར་གཟུང་བ་སྟོང་ཉིད་དུ་ཧ་གོ་བ་རེད། སྣང་བ་ཆོད་པའི་ཏིང་ངེ་འཛིན་ནི་ཟེར་ན་གཟུང་བ་སྟོང་ཉིད་དུ་ཧ་གོ་བའི་གོ་བ་འདྲ་པོ་དེ་ད་དུང་ཡག་ཏུ་ཕྱིན་པ་རེད། ཨ་ནི་ད་འདིའི་སྐབས་སུ་དེ་ལས་ཀྱང་ཡག་ཏུ་ཕྱིན་པ་རེད། ད་ནི་ཨ་ནི་དོན་གྱི་དེ་ཁོ་ན་ཉིད་ཟེར་ན་གཟུང་འཛིན་གཉིས་མེད་ཟེར་བ་རེད། གཟུང་འཛིན་གཉིས་མེད་དེ་གནས་ལུགས་ཆ་ཚང་ཅིག་རེད་འདུག་བ་རེད། ད་དེའི་ཕྱོགས་གཅིག་དེ་ག་རེད། ཕྱོགས་གཅིག་དེ་གཟུང་བ་རང་བཞིན་མེད་པ་དེ་རེད། ཞུགས་པའི་ཏིང་ངེ་འཛིན་ཟེར་ན་གཟུང་བ་རང་བཞིན་མེད་པའི་རྟོགས་པའི་གོ་བ་འདྲ་པོ་དེ་སྔར་སྦྱོར་ལམ་རྩེ་མོ་ལས་ཀྱང་ལྷག་པ་ཡོད་པའི་ཏིང་ངེ་འཛིན་ཡིན་དུས་སྐབས་ལ་ཨ་ནི་དེ་ཁོ་ན་ཉིད་ཕྱོགས་གཅིག་ལ་ཞུགས་པའི་ཏིང་ངེ་འཛིན་ཟེར་བ་རེད། ད་དེ་ཚོ་ཨ་ནི་ཆུ་བོ་ཚ་ཁོ་ཅན་གྱི་མདོའི་ཆུ་བོ་ཚ་ཁོ་ཅན་གྱི་མདོའི་ནང་ལ་གསུངས་བཞག་ཟེར་བ་རེད། ད་ཆོས་མཆོག་ག་འདྲ་རེད། ཆོས་མཆོག་དེ་ནས་འཛིན་པ་རང་བཞིན་མེད་པར་རྟོགས། ད་གཟུང་འཛིན་གཉིས་མེད་ཀྱི་གནས་ལུགས་ནང་ནས་ཕྱོགས་གཅིག་འཛིན་པ་རང་བཞིན་མེད་པ་དེ་རེད། ཨ་ནི་འཛིན་པ་རང་བཞིན་མེད་པར་རྟོགས། དེའི་སྟེང་དུ་དེ་མ་ཐག་པའི་ཏིང་ངེ་འཛིན་ཏེ། དེའི་མཇུག་དེ་མ་ཐག་ཏུ་མཐོང་ལམ་གྱི་ཡེ་ཤེས་སྐྱེད་པར་བྱེད་མཁན་ཡིན་ཅེས་གསུངས་འདུག་ཟེར་བ། དེ་མ་ཐག་པའི་ཏིང་ངེ་འཛིན་ཟེར་ན། ད་ཆོས་མཆོག་ཟེར་མཁན་དེ་འཛིན་པ་རང་བཞིན་མེད་པར་རྟོགས། དེའི་སྟེང་དུ་དེ་མ་ཐག་པའི་ཏིང་ངེ་འཛིན་ཏེ་ལམ་སང་དེའི་མཇུག་ལ་འཕགས་པའི་སེམས་མཐོང་ལམ་སྐྱེད་པར་བྱེད་མཁན་གྱི་དེ་ནི་ཡོན་ཏན་ཡིན་ཞེས། དེ་ནི་ཆུ་བོ་ཚ་ཁོ་ཅན་གྱི་མདོའི་དགོངས་པ་དེ་འདྲ་ཡིན་པར་བཞེད་དོ་ཟེར་བ་རེད། ད་འདི་ལ་རྙོག་དྲ་ཆེ་ཤོས་ཅིག་འདིར་འདུག་བཟོད་པ་དང་ཆོས་མཆོག་གི་གང་ཟག་དང་ཆོས་ཀྱི་བདག་གི་ཕྱོགས་གཅིག་གཟུང་བ་རང་བཞིན་མེད་པར་རྟོགས་པ་ཟེར་ན་ཏག་ཏག་འདྲ་པོ་རེད་ཤག་སྟེ། འདི་ལ་འཛིན་པ་འདུག་ཨ། འཛིན་པ་དེ་གི་དཀའ་ལས་ཁག་པོ་ཆགས་ཀྱི་འདུག་ད་ལྟ་འདི། ད་ཡིན་ན་འཛིན་པ་དེ་ད་རྟགས་ཅིག་བརྒྱབ་ན་ཡག་པོ་འོང་ས། འདི་ལ་འདི་རང་སངས་རྒྱས་དོན་དག་ལ་འདི་རེད། ག་རེ་ཟེར་ན་འདི་ངེད་ལ་འཕགས་པ་ཐོགས་མེད་འདི་གསུངས་ཚར་རེད། ཉན་ཐོས་ཀྱི་གང་ཟག་བདག་མེད་མ་རྟོགས་མ་ཐུབ། རང་རྒྱལ་གྱི་བདག་མེད་གཅིག་དང་ཕྱེད་ཀ་མ་གཏོགས་རྟོགས་མི་ཐུབ། ཐེག་ཆེན་གྱིས་གཉིས་ཀ་རྟོགས་པ་རེད་ལབ་ཡོང་གི་རེད། ད་གཅིག་དང་ཕྱེད་ཀ་ལབ་ཡོང་དུས་ག་ལ་ག་རེ་རེད། གཅིག་དང་ཕྱེད་ཀ་ལབ་ཡོང་དུས་ག་ལ། དེ་ནས་འདི་ག་རེ་ག་སོང་། ཆོས་ཀྱི་བདག་གི་ཕྱོགས་གཅིག་འཛིན་པ་རང་བཞིན་མེད་པ་ཟེར། དེ་རུ་བཟོད་པ་དང་ཆོས་མཆོག་གིས་གང་ཟག་དང་ཆོས་ཀྱི་བདག་གི་ཕྱོགས་གཅིག་འཛིན་པ་རང་བཞིན་མེད་པ་ཟེར་ཏེ། དེ་ལ་ཡང་དེ་འདྲ་ག་སོ་རེད། དེ་འཛིན་པ་ཟེར་དེ་དཀའ་ལས་ཁག་པོ་ཞིག་འདུག་ད་དེ་གཟུང་བ་ལབ་ཡོད་ན་ཨ་ནི། ད་འདི་ཡིག་རྙོག་ཅིག་འདུག་ད་འདི་ལ་ཡི་གེ་ནོར་ཡིན་ན་མ་ནོར་ཧ་གོ་མེད། ད་འདི་བྱང་ཆུབ་བསམ་བཏང་གི་འདི་བཞག་ན། འདི་རྙོག་དྲ་ཆེ་ཤོས་འདི་རེད་ཤག་འདི་རང་སངས་རྒྱས་ཀྱི་དྲོད་དང་རྩེ་མོས་གང་ཟག་དང་ཆོས་ཀྱི་ཕྱོགས། ཆོས་ཀྱི་བདག་གི་ཕྱོགས་རེ་གཟུང་བ་རང་བཞིན་མེད་པར་རྟོགས། བཟོད་པ་དང་ཆོས་མཆོག་གང་ཟག་དང་ཆོས་ཀྱི་ཕྱོགས་གཅིག་གི་འཛིན་པ་རང་བཞིན་མེད་པར་རྟོགས་ཟེར་ཏེ་འདི་རེད། ད་འདིའི་སྐབས་ལ་ང་ཚོ་གོ་བ་ག་རེ་གོ་རེད་ཟེར་ན། དེ་ནས་རང་སངས་རྒྱས་ཀྱི་སྦྱོར་ལམ་གྱིས་གང་ཟག་བདག་མེད་ཆ་ཚང་རྟོགས། ཆོས་ཀྱི་བདག་མེད་ཕྱེད་ཀ་མ་གཏོགས་མ་རྟོགས་པ་ཅིག་དགོས་ཀྱི་ཡོད་རེད། ད་འདི་འདྲ་བཤད་པ་ཡིན་ན་ཆོས་ཀྱི་བདག་མེད་དེ་ཆ་ཚང་རྟོགས་འགྲོ་སོར་བཤད་འགྲོ་གི་འདུག་ཨ། དེ་རྙོག་དྲ་ཚ་པོ་རེད་འདུག་ད་འདི་རེད། ག་རེ་ཟེར་ན་གོང་དེ་ཏག་ཏག་རེད་འདུག་གོང་དེ་འཕགས་པ་ཐོགས་མེད་ཀྱིས་གསུངས་པ་ནང་བཞིན་གྱི་ཉན་ཐོས་ཀྱི་སྦྱོར་ལམ་གྱིས་གང་ཟག་བདག་མེད་མ་གཏོགས་རྟོགས་མ་ཐུབ་པ་རེད། ག་གེ་བྱས་མ་རག་རེད། དེ་ནས་ཁོ་ག་རེ་བ་ད་འདིའི་མཇུག་ལ་དེ་ནས། དེའི་མཇུག་ལ་དེ་ནས་ རང་སངས་རྒྱས་ཀྱི་སྦྱོར་ལམ་གྱིས་བདག་མེད་གཅིག་དང་ཕྱེད་ཀ་རྟོགས་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟའི་ནང་བཞིན་བྱས་ན་གཉིས་ཀ་རྟོགས་པའི་བཟོ་འདྲ་ཆགས་འགྲོ་གི་འདུག་དེ་ནི་ད་ཡིན་རྒྱུ་བསམ་བློ་བཏང་གིན། བ་ལ་བ་དེ་ཏག་ཏག་རེད་འདུག་བྱང་ཆུབ་སེམས་དཔའ་གི་འདི་རེད། དེ་ནས་བྱང་ཆུབ་སེམས་དཔའ་གིས་དྲོད་དང་རྩེ་མོ་གཉིས་ཀྱི་སྐབས་སུ་ཟེར་བ་རེད། དྲོད་རྩེ་མོ་གཉིས་སྐབས་སུ་དེ་ནས་གཟུང་བ་རང་བཞིན་མེད་པར་རྟོགས་པ་རེད། དེ་ནས་བཟོད་པ་ཆོས་མཆོག་གི་སྐབས་སུ་འཛིན་པ་རང་བཞིན་མེད་པར་རྟོགས་པ་རེད། དེ་ནི་བདག་མེད་དེ་རེད། བདག་མེད་ཆ་ཚང་པར་རྟོགས་འགྲོ་གི་འདུག་བ། ཆོས་ཀྱི་བདག་མེད་ཆ་ཚང་རྟོགས་འགྲོ་གི་ཡོད་རེད། གང་ཟག་བདག་མེད་དུ་རྟོགས་ཐུབ་པ་རེད། ཨ་ནི་ཆོས་ཀྱི་བདག་མེད་ཡང་ཆ་ཚང་རྟོགས་འགྲོ་གི་འདུག་བ། དེ་རེད། ད་དེ་འཛིན་མཁན་གཅིག་བྱས་འོ་དེ་དྲག་གི་རེད། ད་ལྟ་དེ་ཐེག་པ་ཆེན་པོ་འགའ་ཞིག་ཐུན་མོང་མ་ཡིན་པའི་ཟེར་དེ་ལས་སླ་གི་རེད། དེ་ནས་ད་ཀླུ་སྒྲུབ་དགོངས་པར་ད་འདི་བྱས་ལ་འཕགས་པ་ཀླུ་སྒྲུབ་ཀྱིས་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པས་ཟེར། ད་འདི་ལ་འཕགས་པ་ཀླུ་སྒྲུབ་ཀྱིས་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པས་ཟེར་ན་མཚམས་གཅིག་བཅད་དགོས་རེད། ཐེག་པ་གསུམ་གྱི་སྦྱོར་ལམ་གྱི་ཐབས་ལ་ཁྱད་པར་དང་ཟེར་མཚམས་གཅིག་བཅད་དགོས་རེད། དེ་འདི་བྱས་ལ་ངེས་འབྱེད་བཞིའི་རང་རང་གི་དམིགས་རྣམ་གྱི་དམིགས་པ་གསལ་མི་གསལ་གྱི་ཁྱད་པར་མ་གཏོགས་ཟེར་མཚམས་གཅིག་བཅད། བདག་མེད་རྟོགས་པ་ལ་ཁྱད་པར་མི་ཤེས་ཟེར་ཏེ་མཚམས་གཅིག་བཅད་དགོས་རེད། ད་འཕགས་པ་ཀླུ་སྒྲུབ་རྒྱས་འབྲིང་བསྡུས་གསུམ་དགོངས་པས་ཏེ། འཕགས་པ་ཀླུ་སྒྲུབ་ཀྱིས་དེ། འཕགས་པ་ཀླུ་སྒྲུབ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པས་ཏེ། ཡུམ་རྒྱས་པ་ཤེར་ཕྱིན་འབུམ་རེད། ཡུམ་འབྲིང་ཉི་ཁྲི་རེད། ཡུམ་བསྡུས་པ་8000པ་རེད། དེ་འདྲའི་8000པའི་དོན་དག་དེ་འཕགས་པ་ཀླུ་སྒྲུབ་ཀྱིས་འགྲེལ་པ་བརྒྱབ་པའི་སྐབས་སུ་ཟེར་བ་རེད། འགྲེལ་པ་བརྒྱབ་པའི་སྐབས་སུ་དེ་ནས་སྦྱོར་ལམ། ཐེག་པ་གསུམ་གྱི་སྦྱོར་ལམ་ལ་ཁྱད་པར་ཡོད་དམ་མེད་ཟེར་ན། རྟོགས་པ་ལ་ཁྱད་པར་ཡོད་མ་རེད། དེ་ནས་རྟོགས་པ་ལ་ཁྱད་པར་ཡོད་མ་རེད། ཐབས་ལ་ཁྱད་པར། ཐབས་ཀྱི་ཡོན་ཏན་ལ་ཁྱད་པར་མ་གཏོགས་རྟོགས་པའི་ཡོན་ཏན་ལ་ཁྱད་པར་ཡོད་མ་རེད་ཟེར་བ་རེད། དེ་མེད་ན། དེ་ནི་ཐེག་པ་གསུམ་གྱི་སྦྱོར་ལམ་གྱི་བདག་མེད་གཉིས་ཀ་རྟོགས་པ་འདྲ་བོ་རེད། བྱས་ཙང་འཕགས་པ་ཀླུ་སྒྲུབ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པས་བར་དུ་དོན་དག་ཅིག་རེད། འཕགས་པ་ཀླུ་སྒྲུབ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པས་ཏེ། ཡུམ་རྒྱས་པ་ཤེར་ཕྱིན་སྟོང་ཕྲག་བརྒྱད་པའམ་འབུམ་ཟེར་མཁན་དེ་རེད། དེ་ནས་ཡུམ་འབྲིང་ཉི་ཁྲི་རེད། ཡུམ་བསྡུས་པ་8000པ་རེད། འདིའི་དགོངས་པ་དེ་འདི་དང་འདི་འདྲ་རེད་ཞེས་ཟེར་ནས་ཀླུ་སྒྲུབ་ཀྱིས་འགྲེལ་པ་བརྒྱབ་པའི་སྐབས་སུ་ཨ་ནི་འདི་འདྲ་གསུངས་ཀྱི་འདུག་ཟེར། ཁོང་གིས་གསུངས་ན། ཐེག་པ་གསུམ་ཀའི་སྦྱོར་ལམ་ལ་ཐབས་ཀྱི་ཁྱད་པར་ཏེ། ཐེག་པ་གསུམ་ཀའི་སྦྱོར་ལམ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁྱད་པར་གཅིག་དེ། ཐབས་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ་ཡོད་མེད་ཀྱི་ཁྱད་པར་ཡོད་རེད་ཟེར་བ་རེད། དེ་ནས་སྦྱོར་ལམ། ཉན་ཐོས་ཀྱི་སྦྱོར་ལམ་དང་རང་རྒྱལ་གྱི་སྦྱོར་ལམ་ལ་ཐབས་བྱམས་སྙིང་རྗེ་ལ་སོགས་པ་ཡོད་མ་རེད་ཟེར་བ་རེད། ཐེག་པ་ཆེན་པོའི་སྦྱོར་ལམ་ལ་ཐབས་བྱམས་སྙིང་རྗེ་ལ་སོགས་པ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཐབས་ཀྱི་ཁྱད་པར་ཡོད་རེད་ཟེར་བ་རེད། ཐེག་པ་གསུམ་གྱི་སྦྱོར་ལམ་ལ་ཐབས་ཀྱི་ཁྱད་པར་ཏེ། ཨ་ནི། ཐེག་པ་གསུམ་ཟེར་ན་ཉན་ཐོས་ཀྱི་ཐེག་པའི་སྦྱོར་ལམ། རང་རྒྱལ་གྱི་ཐེག་པའི་སྦྱོར་ལམ། ཐེག་ཆེན་གྱི་ཐེག་པའི་སྦྱོར་ལམ་གསུམ་ལ། དེ་ནས་ག་རེ་ཁྱད་པར་ཡོད་རེད་ཟེར་ན། ཐབས་བྱམས་སྙིང་རྗེ་ལ་སོགས་པ་ཡོད་མེད་ཀྱི་ཁྱད་པར་གཅིག་ཡོད་རེད་ཟེར་བ་རེད། ཡོད་མཁན་དེ་ཐེག་པ་ཆེན་པོའི་སྦྱོར་ལམ་རེད། མེད་མཁན་དེ་ཉན་རང་གི་སྦྱོར་ལམ་དེ་རེད་ཟེར་བ་རེད། གཅིག་རེད། ཨ་ནི་གཉིས་པ་ལ། ངེས་འབྱེད་བཞིའི་རང་རང་གི་དམིགས་པ་གསལ་མི་གསལ་གྱི་ཁྱད་པར་མ་གཏོགས་པ་སྟེ། དེའི་སྟེང་དུ་དེ་ནས་ཐེག་པ་གསུམ་གྱི་སྦྱོར་ལམ་ལ། རང་རང་གི་དམིགས་ཡུལ། རང་རང་གི་དམིགས་ཡུལ་གསལ་མི་གསལ་གྱི་དམིགས་ཡུལ་དེ་གསལ་མི་གསལ་གྱི་ཁྱད་པར་ཡོད་རེད་ཟེར་བ། དེ་མ་ཡིན་པའི་དེ་ནི་ཁྱད་པར་ཡོད་རེད་མ་གཏོགས་ཟེར་བ་དེ། ངེས་འབྱེད་བཞིའི་རང་རང་གི་དམིགས་པ་གསལ་མི་གསལ་གྱི་ཁྱད་པར་མ་གཏོགས་ཏེ། ཨ་ནི་ཐེག་པ་གསུམ་གྱི་སྦྱོར་ལམ་གསུམ། སྦྱོར་ལམ་བཞི་ལ་རང་རང་གི་དམིགས་པ་གསལ་མི་གསལ་གྱི་ཁྱད་པར་ཡོད་རེད་མ་གཏོགས། བདག་མེད་རྟོགས་པ་ལ་ཁྱད་པར་མི་ཤེས་ཏེ། ཐེག་པ་གསུམ་གྱི་སྦྱོར་ལམ་གྱི་བདག་མེད་ཉིད་རྟོགས་མ་རྟོགས་ཀྱི་ཁྱད་པར་ཡོད་མ་རེད་ཟེར་བ་རེད། ད་འདི་རེད། ཐེག་པ་གསུམ་གྱི་སྦྱོར་ལམ་ལ། གསུམ་ཆར་གྱི་བདག་མེད་གཉིས་ཀ་རྟོགས་ཀྱི་ཡོད་རེད་ཟེར་བ་རེད། ཉན་ཐོས་ཀྱི་སྦྱོར་ལམ་གྱིས་ཡང་བདག་མེད་གཉིས་ཀ་རྟོགས། རང་རྒྱལ་གྱི་སྦྱོར་ལམ་གྱིས་ཡང་བདག་མེད་གཉིས་ཀ་རྟོགས། ཐེག་ཆེན་གྱི་སྦྱོར་ལམ་གྱིས་ཡང་བདག་མེད་གཉིས་ཀ་རྟོགས་ཟེར་བ་རེད། ད་ཙོང་ཁ་པས་གསུངས་པ་འདྲ་བོ་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་ནས་ཐེག་པ་གསུམ་གྱི་ལྟ་བ་མཐོ་དམན་མེད་པ་འདྲ་ཆགས་འགྲོ། རྟོགས་པ་རེད་ཟེར། འོ་ན་ཁྱད་པར་ག་རེ་ཡོད་རེད་ཟེར་དུས། དེ་ནས་ཐེག་པ་གསུམ་གྱི་སྦྱོར་ལམ་ལ། ཐབས་སྙིང་རྗེ་ལ་སོགས་པ་ཡོད་མེད་ཀྱི་ཁྱད་པར་ཡོད་རེད། ཨ་ནི། དམིགས་ཡུལ་གསལ་མི་གསལ་གྱི་ཁྱད་པར་ཅིག་ཡོད་རེད་ཟེར་བ་རེད། རང་གི་དམིགས་ཡུལ་གསལ་པོ་ཡོད་མཁན་དེ་ཐེག་པ་ཆེན་པོའི་སྦྱོར་ལམ། རང་གི་དམིགས་ཡུལ་གསལ་པོ་མེད་མཁན་དེ་ཐེག་པ་དམན་པའི་སྦྱོར་ལམ་རེད་ཟེར་བ་དེ་རེད་མ་གཏོགས་ བདག་མེད་རྟོགས་པ་ལ་ཁྱད་པར་མི་བཞེད་ཟེར་ན། བདག་མེད་གཉིས་ཀ་རྟོགས་མ་རྟོགས་ལ་ཁྱད་པར་ཡོད་མ་རེད་ཟེར་བ་རེད། འདི་ཀླུ་སྒྲུབ་ཀྱི་དགོངས་པ་རེད་ཟེར། ད་བྱེད་དུས་བྱམས་པའི་དགོངས་པ་དང་མ་འདྲ་བ་ཆགས་པ་རེད། བྱམས་པས་གསུངས་ན། ཉན་ཐོས་ཀྱི་སྦྱོར་ལམ་གྱིས་གང་ཟག་བདག་མེད་རྐྱང་པ་རྟོགས། རང་རྒྱལ་གྱི་སྦྱོར་ལམ་གྱིས་བདག་མེད་གཅིག་དང་ཕྱེད་ཀ་རྟོགས། ཐེག་པ་ཆེན་པོའི་སྦྱོར་ལམ་གྱིས་བདག་མེད་གཉིས་ཀ་རྟོགས་པ་ཡིན་ཟེར་བ་རེད། ད་ཀླུ་སྒྲུབ་འདི་འདྲ་གསུང་གི་མི་འདུག་ཟེར་བ་རེད། དེ་ནས། ཐེག་པ་གསུམ་ཆར་གྱི་སྦྱོར་ལམ་གྱིས་བདག་མེད་གཉིས་ཀ་རྟོགས་པ་ལ་ཁྱད་པར་མེད་ཟེར་བ་རེད། འོ་ན་ཁྱད་པར་ག་རེ་ཡོད་རེད་ཟེར་ན། དེ་ག་ལ་ཁྱད་པར་གཉིས་བཤད་པ་རེད། ཁྱད་པར་དང་པོ་དེ། ཐབས་བྱམས་སྙིང་རྗེ་ལ་སོགས་པ་ཡོད་མེད་ཀྱི་ཁྱད་པར་ཡོད་ཟེར་བ་རེད། ཐེག་པ་ཆེན་པོའི་སྦྱོར་ལམ་ལ་ཐབས་བྱམས་སྙིང་རྗེ་ལ་སོགས་པ་ཡོད། ཐེག་པ་དམན་པའི་སྦྱོར་ལམ་ལ་ཐབས་བྱམས་སྙིང་རྗེ་ལ་སོགས་པ་མེད་ཟེར་བ་རེད། ཨ་ནི་ཁྱད་པར་གཉིས་པ་དེ། དེ་ནི་སྦྱོར་ལམ་བཞི་པོ་རང་རང་གི་དམིགས་ཡུལ་གསལ་མི་གསལ་གྱི་ཁྱད་པར་ཡོད་རེད་ཟེར་བ་རེད། ཐེག་པ་ཆེན་པོའི་སྦྱོར་ལམ་དེ་ཚོ་རང་རང་གི་དམིགས་ཡུལ་གསལ། ཐེག་པ་དམན་པའི་སྦྱོར་ལམ་དེ་ཚོ་རང་རང་གི་དམིགས་ཡུལ་གསལ་པོ་ཡོད་མ་རེད་ཟེར་བ་རེད། དེ་འདི་ལས་སླ་གི་རེད། ད་འདིའི་སྐབས་སུ་ཐེག་པ་ཆེན་པོ་སྐོར་བཤད་མཁན་གསུམ་ཕྱིན་སོང་། ཐེག་པ་ཆེན་པོ་དང་པོ་གཅིག་གཉིས་པ་དེ་ཚ་སྒོ་ཅན་གྱི་མདོའི་ལུང་དྲངས་ནས་བཤད་ཀྱི་འདུག་བ། དེ་ཚ་སྒོ་ཅན་དེ་ལས་སླ་པོ་རེད། ཚ་སྒོ་ཅན་གྱི་མདོའི་ལུང་དྲངས་དུས་ག་ལབ་དགོས་རེད་ཟེར་དུས། ཨ་ནི། གཟུང་བ་རང་བཞིན་མེད་པར་དང་པོར་ཧ་གོ་མཁན་དེ་སྦྱོར་ལམ་དྲོད། སྦྱོར་ལམ་དྲོད་ཀྱི་གོ་བ་ལས་ཀྱང་ལྷག་པ་ཡོད་མཁན་དེ་སྦྱོར་ལམ་རྩེ་མོ། རྩེ་མོའི་གོ་བ་ལས་ཀྱང་ལྷག་པ་ཡོད་མཁན་དེ་དེ་ནི་སྦྱོར་ལམ་བཟོད་པ། ཨ་ནི། འཛིན་པ་རང་བཞིན་མེད་པར་ཧ་གོ་མཁན་དེ་སྦྱོར་ལམ་ཆོས་མཆོག་དེའི་སྟེང་དུ་དེ་ནི་སྦྱོར་ལམ་ཆོས་མཆོག་རྗེས་དེ་མ་ཐག་ཏུ་དེ་ནི་མཐོང་ལམ་གྱི་ཡེ་ཤེས་སྐྱེད་པར་བྱེད་མཁན་ཡིན། དེ་འདྲའི་བྱས་ནས་ཐེག་པ་ཆེན་པོའི་སྦྱོར་ལམ་གྱི་སྐོར་ཆུ་བོ་ཚ་སྒོ་ཅན་གྱི་མདོའི་ནང་ལ་གསུང་གི་འདུག་ཟེར་བ་རེད། དེ་ནས་ཀླུ་སྒྲུབ་ཀྱིས་གསུངས་ན་ཐེག་པ་གསུམ་གྱི་སྦྱོར་ལམ་ལ་ལྟ་བ་ལ་ཁྱད་པར་ཡོད་མ་རེད་ཟེར་བ་རེད། ད་མདོར་ན་དེ་རེད། ཐེག་པ་གསུམ་གྱི་སྦྱོར་ལམ་ལ་ལྟ་བ་མཐོ་དམན་གྱི་ཁྱད་པར་ཡོད་མ་རེད་ཟེར་བ་རེད། འོ་ན་ག་རེ་ཁྱད་པར་ཡོད་རེད་ཟེར་ན། ཐབས་བྱམས་སྙིང་རྗེ་ལ་སོགས་ཡོད་མེད་ཀྱི་ཁྱད་པར་ཅིག་ཡོད་རེད། རང་རང་གི་དེ་ནས་དམིགས་ཡུལ་གསལ་མི་གསལ་གྱི་ཁྱད་པར་ཅིག་ཡོད་ཟེར་བ་རེད། འདི་རེད། ད་དེ་ཚོ་དེ་ཀླུ་སྒྲུབ་ཀྱིས་གསུང་ཡས་དེ་ཀླུ་སྒྲུབ་ཀྱིས་གསུངས་ན་འདི་གསུངས་པ་རེད་བ། ཐེག་པ་གསུམ་གྱི་སྦྱོར་ལམ་ལ་ལྟ་བ་ལ་མཐོ་དམན་མེད་ཟེར་བ་རེད། ཐེག་པ་གསུམ་གྱི་སྦྱོར་ལམ་ལ་དེ་ནས་ཐབས་བྱམས་སྙིང་རྗེ་ཡོད་མེད་ཀྱི་ཁྱད་པར་ཅིག་ཡོད། རང་རང་གི་དམིགས་ཡུལ་གསལ་མི་གསལ་གྱི་ཁྱད་པར་ཅིག་ཡོད་ཟེར་བ་རེད། ཐབས་བྱམས་སྙིང་རྗེ་ཡོད་མཁན་དེ་ཐེག་པ་ཆེན་པོའི་སྦྱོར་ལམ། ཐབས་བྱམས་སྙིང་རྗེ་མེད་མཁན་དེ་དེ་ནི་ཐེག་དམན་གྱི་སྦྱོར་ལམ། རང་རང་གི་དམིགས་ཡུལ་གསལ་མཁན་དེ་ཐེག་པ་ཆེན་པོའི་སྦྱོར་ལམ། རང་རང་གི་དམིགས་ཡུལ་མི་གསལ་མཁན་དེ་ཐེག་པ་དམན་པའི་སྦྱོར་ལམ་ཡིན་ཟེར་བ་རེད། དེ་འདྲ་ཡིན་པ་ཡང་ཟེར་བ་རེད། ད་ལྟ་བ་ལ་ཁྱད་པར་མེད་པའི་སྒྲུབ་བྱེད་འདྲ་བོ་དེ་དངོས་སུ་དྲངས་ནས་གཞན་དག་ཞོར་ལ་བཤད་སོང་བ་རེད། ཉན་ཐོས་ད་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་སྟེ། དེ་ནས་འཕགས་པ་ཉན་ཐོས་ཀྱི་འབྲས་བུ་ངས་ཐོབ་པར་བྱེད་དགོས་འདུག་སྙམ་དུ་བསམ་བསམ་ཡོད་པ་ཡིན་ན་ཟེར་བ་རེད། ག་རེ་བྱེད་དགོས་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་སྟེ། བདག་མེད་གཉིས་པོ་ངེས་པར་དུ་བསླབ་པར་བྱའོ། དེ་རྟོགས་ཐུབ་པ་བྱ་དགོས་རེད་གསུངས་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་ཟེར་ན་བདག་མེད་གཉིས་པོ་རེད། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་བསླབ་པར་བྱའོ་དང་རྟོགས་པར་བྱའོ། ད་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་སྟེ། འཕགས་པ་ཉན་ཐོས་ཀྱི་འབྲས་བུ་ངས་ཐོབ་པར་བྱེད་དགོས་འདུག་སྙམ་དུ་བསམ་མཁན་ཅིག་ཡོད་པ་ཡིན་ན་ཟེར་བ་རེད། ག་རེ་བྱེད་དགོས་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་སྟེ། བདག་མེད་གཉིས་པོ་འདི་བསླབ་པར་བྱའོ། ངེས་པར་དུ་རྟོགས་པར་བྱ་དགོས་རེད་ཅེས་གསུངས་པ་དང་། ད་འདིའི་སྐོར་དུ་དེ་ནས་ཉན་ཐོས་ཀྱི་འབྲས་བུ་ཐོབ་དགོས་ཀྱི་ཡོད་ན་ཡང་བདག་མེད་གཉིས་ལ་སློབ་སྦྱོང་བྱེད་དགོས་རེད། རང་རྒྱལ་གྱི་འབྲས་བུ་ཐོབ་དགོས་བསམ་གྱི་ཡོད་ན་ཡང་བདག་མེད་གཉིས་ལ་སློབ་སྦྱོང་བྱེད་དགོས་རེད། ཐེག་ཆེན་གྱི་འབྲས་བུ་ཐོབ་དགོས་བསམ་ན་ཡང་བདག་མེད་གཉིས་ལ་སློབ་སྦྱོང་བྱེད་དགོས་རེད་བསམ་དུས། ཨ་ནི་ཐེག་པ་གསུམ་གྱི་སྦྱོར་ལམ་ལ་དེ་ནས་བདག་མེད་རྟོགས་མ་རྟོགས་ཁྱད་པར་མེད་པ་ཡིན་དུས། ཐེག་པ་གསུམ་གྱི་བདག་མེད་དེ་ཐེག་པ་གསུམ་གྱི་སྦྱོར་ལམ་དེ་ལྟ་བ་མཐོ་དམན་ཡོད་མ་རེད། གཅིག་པ་རེད་ཅེས་པ་རེད། ཞེས་བྱ་བ་དང་། ཡང་གང་དག་བདེ་གཤེགས་ཉན་ཐོས་འགྱུར་བར་བྱ་སྙམ་དང་། རང་སངས་རྒྱས་དང་དེ་བཞིན་ཆོས་རྒྱལ་འགྱུར་འདོད་པ། བཟོད་པ་འདི་ལ་མ་བརྟེན་ཐོབ་པར་མི་ནུས་ཏེ་ཟེར་ན། གང་དག་བདེ་གཤེགས་ཉན་ཐོས་འགྱུར་བར་བྱ་སྙམ་དང་སྟེ། དོན་དག་ཅིག་གང་དག་ཟེར་ན་ད་མི་སུ་ཡིན་ནའི་ཟེར་བ་རེད། བདེ་གཤེགས་ཉན་ཐོས་འགྱུར་བར། ད་འདི་རེད། གང་དག་བདེ་གཤེགས་ཉན་ཐོས་འགྱུར་བར་བྱ་སྙམ་དང་སྟེ། མི་སུ་ཡིན་ན་ཡང་ངས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་སྙམ་དུ་བསམ་མཁན་གང་ཟག་ཡོད་པ་ཡིན་ན་ཟེར་བ་རེད། བསམ་མཁན་གང་ཟག་དང་། རང་སངས་རྒྱས་ཏེ་ངས་རང་སངས་རྒྱས་ཀྱི་འབྲས་བུ་ཐོབ་དགོས་སྙམ་དུ་བསམ་མཁན་གྱི་གང་ཟག་དང་། དེ་བཞིན་དུ་ཆོས་རྒྱལ་གྱུར། ཆོས་རྒྱལ་ཟེར་ན་སངས་རྒྱས་ལ་ཟེར་བ། དེ་བཞིན་དུ་ཆོས་རྒྱལ་གྱུར་འདོད་དེ། ངས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་སྙམ་དུ་བསམ་མཁན་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། བཟོད་པ་ཟེར་ན། བཟོད་པ་ཟེར་ན་བདག་མེད་གཉིས་པོ་ལ་ཟེར་ཏེ། བཟོད་པ་སྟེ་བདག་མེད་གཉིས་པོ་དེ་རྟོགས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། བདག་མེད་གཉིས་པོ་མ་རྟོགས་ན་ག་རེ་ཡོད་རེད་ཟེར་ན། འདི་ལ་མ་བརྟེན་ཟེར། བདག་འདི་ལ་མ་བརྟེན་ཐོབ་པར་མི་འགྱུར་ཏེ། དེ་ནི་བདག་མེད་གཉིས་པོ་རྟོགས་མ་ཐུབ་ན་ཟེར་བ་རེད། ཉན་ཐོས་ཀྱི་འབྲས་བུ་ཡང་ཐོབ་ཀྱི་མ་རེད་ལ། རང་རྒྱལ་གྱི་འབྲས་བུ་ཡང་ཐོབ་ཀྱི་མ་རེད་ལ། ཐེག་ཆེན་གྱི་འབྲས་བུ་ཡང་ཐོབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་ད་འདི་སྐབས་ལ་དེ་ནས་གང་དག་བདེ་གཤེགས་ཉན་ཐོས་གྱུར་པར་བྱ་སྙམ་དང་སྟེ། ངས་དེ་ནས་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པར་བྱེད་དགོས་འདུག་སྙམ་དུ་བསམ་གྱི་ཡོད་པ་ཡིན་ན། དེ་ནས་བདག་མེད་གཉིས་པོ་རྟོགས་ཐུབ་པ་བྱེད་དགོས་རེད་ཟེར་གྱི་རེད། བྱས་ཙང་གང་དག་ཟེར་ན་མི་སུ་ཡིན་ན་ཡང་རུང་ཟེར་བ་རེད། བདེ་གཤེགས་ཉན་ཐོས་ཟེར། བདེ་གཤེགས་ཟེར་ཚང་མ་རེད། དེ་ནས་བདེ་གཤེགས་རང་སངས་རྒྱས། བདེ་གཤེགས་ཆོས་རྒྱལ། གང་དག་དེ་ཚང་མ་རེད། གང་དག་བདེ་གཤེགས་ཉན་ཐོས་གྱུར་པར་བྱ་སྙམ་དང་ཟེར་དུས། གང་དག་བདེ་གཤེགས་རང་སངས་རྒྱས་གྱུར་པར་བྱ་སྙམ་ཟེར། གྱུར་པར་བྱ་སྙམ་ཟེར་ཡང་མ་ལ་སྦྱར་དགོས། དེ་ནས་གང་དག་བདེ་གཤེགས་ཆོས་རྒྱལ་གྱུར་འདོད་པ་འདུག་བྱས་ཙང་གང་དག་བདེ་གཤེགས། བདེ་གཤེགས་ཟེར་ནི་སངས་རྒྱས་ཟེར། སངས་རྒྱས་ཀྱི་ལམ་བསྟན་པའི་སངས་རྒྱས་ཀྱི་ཉན་ཐོས། སངས་རྒྱས་ཀྱི་རང་སངས་རྒྱས། ཨ་ནི་དེ་ནི་སངས་རྒྱས་ཆོས་རྒྱལ་ཟེར་གཅིག་པ་རེད། བྱས་ཙང་གང་དག་བདེ་གཤེགས་གྱུར་པར་བྱ་སྙམ་སྟེ། མི་སུ་ཡིན་ན་ཡང་རུང་ཟེར་བ་རེད། གལ་སྲིད་སོ་སོའི་བསམ་བློའི་ནང་ལ་ངས་དེ་ནས་སངས་རྒྱས་ཀྱི་ཉན་ཐོས། སངས་རྒྱས་ཀྱི་རྗེས་འཇུག་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་སྙམ་དུ་བསམ་གྱི་ཡོད་པ་ཡིན་ན། ངེས་པར་དུ་བཟོད་པའམ་ཡང་ན་བདག་མེད་གཉིས་པོ་རྟོགས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། དེ་ནས་ཡང་མི་སུ་ཡིན་ན་ཡང་རུང་ངས་དེ་ནས་སངས་རྒྱས་ཀྱི་རྗེས་འཇུག་རང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་སྙམ་དུ་བསམ་གྱི་ཡོད་པ་ཡིན་ན། ངེས་པར་དུ་བཟོད་པ་སྟེ་ཨ་ནི་བདག་མེད་གཉིས་པོ་རྟོགས་ཐུབ་པ་བྱེད་དགོས་རེད། དེ་བཞིན་དུ་མི་སུ་ཡིན་ན་ཡང་རུང་། ཆོས་རྒྱལ་གྱུར་འདོད་དེ། ངས་བདེ་གཤེགས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་སྙམ་དུ་བསམ་གྱི་ཡོད་པ་ཡིན་ན། ཨ་ནི་བདག་མེད་གཉིས་པོ་རྟོགས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། གང་ཡིན་ན་ཟེར་ན། བཟོད་པ་འདི་ལ། བཟོད་པ་འདི་ལ་མ་བརྟེན་ཐོབ་པར་མི་འགྱུར་ཏེ་ཟེར་ན། བཟོད་པ་ཟེར་བདག་མེད་གཉིས་རེད། བཟོད་པ་དང་བདག་མེད་གཉིས་པོ་འདི་ལ་མ་བརྟེན་ཟེར་ན་མ་ཐོབ། བཟོད་པ་འདི་ཟེར་བདག་མེད་གཉིས་པོ་རེད། མ་བརྟེན་ཟེར་ན་མ་རྟོགས་པ་རེད། བཟོད་པ་འདི་ལ་མ་བརྟེན་ཟེར་ན། བདག་མེད་གཉིས་པོ་དེ་མ་རྟོགས་ན་ཐོབ་པར་མི་འགྱུར་ཟེར་ན། ཉན་ཐོས་ཀྱི་འབྲས་བུ་ཐོབ་པར་མི་འགྱུར། རང་རྒྱལ་གྱི་འབྲས་བུ་ཐོབ་པར་མི་འགྱུར། ཐེག་ཆེན་གྱི་འབྲས་བུ་ཐོབ་པར་མི་འགྱུར་ཟེར་བ་རེད། ད་དེ་ཡིན་དུས་ག་ལ། ཉན་ཐོས་ཀྱི་སྦྱོར་ལམ་ཡིན་ན་ཡང་བདག་མེད་གཉིས་པོ་རྟོགས་པ་རེད། རང་རྒྱལ་གྱི་སྦྱོར་ལམ་ཡིན་ན་ཡང་བདག་མེད་གཉིས་པོ་རྟོགས་པ་རེད། ཐེག་ཆེན་སྦྱོར་ལམ་ཡིན་ན་བདག་མེད་གཉིས་པོ་རྟོགས་པ་རེད་ཟེར་བ་རེད། ཞེས་གསུངས་པ་ལྟར་དེ་ནི་འཕགས་པ་ཀླུ་སྒྲུབ་བཞེད་དོ་ཟེར་བ། ད་གསུམ་པ་དེའི་རང་བཞིན་ངེས་པར་བྱ་བ། དེའི་རང་བཞིན་ངེས་པར་བྱ་བ་ཟེར་ན། ཨ་ནི་དེ་རེད་བ། ཁ་སང་སྦྱོར་ལམ། སྦྱོར་ལམ་གྱི་སྐོར་རྒྱས་པར་བཤད་པ་ལ། ཨ་ནི་རྩ་བའི་ས་བཅད་གསུམ་ཡོད་ཟེར་བ། གང་ཟག་གང་ལ་སྐྱེ། ས་གང་ལ་བརྟེན་ནས་སྐྱེ། ས་བཅད་གཉིས་ཕྱིན་པ། ས་གང་ལ་བརྟེན་ནས་སྐྱེ། དེ་ནས་གྲངས་ངེས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པ་ལས་ཟེར། ད་དང་པོ་གང་ཟག་གང་ལ་སྐྱེ། འདི་ཚོགས་ལམ་དང་གཅིག་པ་རེད། ས་གང་ལ་སྐྱེ། འདི་ཚོགས་ལམ་དང་གཅིག་པ་རེད་ཞིག་རེད། གྲངས་ངེས་ཟེར་ན་སྦྱོར་ལམ་བཞི་གི་གྲངས་ངེས་རེད། བཤད་པ་གསུམ་ཡོད་པ་རེད། དང་པོ་གང་ཟག་གམ་ལུས་རྟེན་གང་ལ་སྦྱོར་ལམ་སྐྱེ་བ་བཤད་ན་ཟེར་བ་རེད། གླིང་གསུམ་དུ་སྐྱེས་པའི་སྐྱེས་པ་དང་བུད་མེད་ཟེར་ན། ད་སྦྱོར་ལམ་དེ་གང་ཟག་སུ་ལ་སྐྱེ་གི་རེད་ཟེར་ན། ཤར་ལུས་འཕགས་པོ་ལ་ཡོད་པའི་ཕོ་དང་མོ། བྱང་སྒྲ་མི་སྙན་ལ་ཡོད་པའི་ཕོ་དང་མ་རེད་པ། ཁ་སང་ཤར་ལུས་འཕགས་པོ་ལ་ཡོད་པའི་ཕོ་དང་མོ། ནུབ་བ་ལང་སྤྱོད་ལ་ཡོད་པའི་ཕོ་དང་མོ། ཨ་ནི་ལྷོ་འཛམ་བུ་ལ་ཡོད་པའི་ཕོ་དང་མོ་དེ་ཚོ་ལ་ཨ་ནི་སྦྱོར་ལམ་སྐྱེ་གི་གོ་སྐབས་འདྲ་བོ་ཆ་ཚང་ཡོད་རེད་ཟེར་བ་རེད། ད་དེ་ཚོགས་ལམ་དང་གཅིག་པ་རེད་དེ། ད་དེའི་ཐལ་བ་ག་རེ་ཡོད་རེད་ཟེར་ན། དེ་ནི་འདོད་ཁམས་ཀྱི་ལྷ་རིགས་དྲུག་གང་རུང་ལ་ཡང་ཨ་ནི་སྦྱོར་ལམ་སྐྱེ་སྲིད་ཀྱི་རེད་ཟེར་བ་རེད། འདོད་ཁམས་ཀྱི་ལྷ་རིགས་དྲུག་ཟེར་ན། དེ་ནི་རི་རབ་ཀྱི་བང་རིམ་ལ་རྒྱལ་ཆེན་རིགས་བཞི་པའི་ལྷ་ཡོད་རེད། རྒྱལ་པོ་ཆེན་པོ་བཞི་གི་འཁོར་གཏོགས་ཀྱི་ལྷ་ཡོད་རེད་བ། རི་རབ་ཀྱི་བང་རིམ་ལ་རྒྱལ་པོ་ཆེན་པོ་བཞི། དཔེར་ན་རྣམ་ཐོས་སྲས་ལ་སོགས་པའི་རྒྱལ་པོ་ཆེན་པོ་བཞི་ཡོད་རེད་བ། འདིའི་གི་ཨ་ནི་འཁོར་འབངས་འཁོར་དང་འབངས་ཡིན་པའི་ལྷ་དེ་ཚོ་ཡོད་རེད། དེ་རྒྱལ་ཆེན་རིགས་བཞི་པའི་ལྷ་བྱས། ཨ་ནི་རི་རབ་ཀྱི་རྩེ་མོ་ལ་ དེ་ནས་དེ་ཡོད་རེད། སུམ་ཅུ་རྩ་གསུམ་གྱི་ལྷ་བྱས། ཨ་ནི་དེའི་སྟེང་ལ་དགའ་ལྡན་ཡོད་རེད། དགའ་ལྡན་གྱི་ལྷ་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས། དེའི་སྟེང་དུ་དེ་ནས་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ལ་སོགས་པ་ཡོད་རེད། དེ་འདྲའི་དྲུག་དེ་ལ་འདོད་ཁམས་ཀྱི་ལྷ་རིགས་དྲུག་ཟེར་བ་རེད། ཨ་ནི་འདོད་ཁམས་ཀྱི་ལྷ་རིགས་དྲུག་གང་རུང་ལ་ཡང་། གང་རུང་གི་ལུས་རྟེན་ལ་ཡང་། དེ་ནས་གང་རུང་སྦྱོར་ལམ་སྐྱེ་བའི་གོ་སྐབས་ཡོད་རེད་ཟེར་བ་རེད། ད་འདི་འདོད་ཁམས་ལྷ་རིགས་དྲུག་གང་རུང་གཅིག་ལ་སྦྱོར་ལམ་སྐྱེ་གི་རེད་ཟེར་ཏེ་སྔ་མ་ཚོགས་ལམ་དང་མ་འདྲ་བ་ཆགས་པ་དེ་ག་འདྲ་རེད་ཟེར་འདི་སྐོར་བཤད་པ་རེད། དེ་ད་འདོད་ཁམས་ལྷ་རིགས་དྲུག་གང་རུང་ལ་སྐྱེ་གི་རེད་ཟེར་ཏེ་འདི་འདྲ་རེད་ཟེར། སྔོན་མིའི་སྐབས་སུ་ཟེར། སྔོན་མ་མི་ཡིན་པའི་སྐབས་སུ་ཟེར། སྔོན་མིའི་སྐབས་སུ་ཟེར། སྔོན་མི་ཡིན་པའི་སྐབས། དཔེར་ན་འཛམ་བུ་གླིང་མི་མི་ཡིན་པའི་སྐབས། ཡང་ན་ཤར་ལུས་འཕགས་པོའི་མི་ཡིན་པའི་སྐབས། ཡང་ན་ནུབ་བ་ལང་སྤྱོད་མི་ཡིན་པའི་སྐབས་སུ་ཟེར། ཚོགས་ལམ་རྒྱུད་ལ་སྐྱེས་ནས་ཟེར་ན། དེ་ནི་ཚོགས་ལམ་ཡོད་མཁན་གྱི་ཆགས། ཚོགས་ལམ་རྒྱུད་ལ་སྐྱེས་ནས་ཟེར་ན་ཚོགས་ལམ་ཡོད་མཁན་གྱི་ཆགས། ཨ་ནི་དེ་ནས་ཤི། ཤི་འཕོས་ནས། དེ་ནི་སྐྱེ་བ་ཕྱི་མ་དེ་འདོད་ཁམས་ཀྱི་ལྷ་རིགས་དྲུག་གང་དུ་སྐྱེས་ཀྱང་ཟེར་ན། འདོད་ཁམས་ཀྱི་ལྷ་རིགས་དྲུག་གང་རུང་དུ་སྐྱེས་སོང་བ་ཡིན་ན། དེ་འདྲའི་གི་ལྷ་དེ་ལ་ཨ་ནི་སྦྱོར་ལམ་སྐྱེས་ཟེར་ལབ་དགོས་མ་གཏོགས་པའི། སྔོན་མ་སྐྱེ་བ་སྔོན་མ་ལ་ཚོགས་ལམ་ཐོབ་མེད་ན། ད་ལྟ་འདོད་ཁམས་ཀྱི་ལྷ་ཡི་རིགས་དྲུག་གང་རུང་ཡིན་ན་ཡང་ཨ་ནི་སྦྱོར་ལམ་སྐྱེ་གི་མ་རེད་ཟེར་བ་རེད། ད་དེ་འདོད་ཁམས་ཀྱི་ལྷ་ཡི་རིགས་གང་རུང་ལ་དེ་སྦྱོར་ལམ་སྐྱེ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། དང་པོ་སྔོན་མ་མི་སྐྱེ་བ་སྔོན་མ་ལ་མི་ཡིན་པའི་སྐབས་སུ་ཚོགས་ལམ་ཡོད་མཁན་གཅིག་ཨ་ནི་ཤི་ནས་འདོད་ཁམས་ཀྱི་ལྷ་རིགས་དྲུག་གང་རུང་ཅིག་ཏུ་སྐྱེས་སོང་ན། དེ་འདྲའི་ལྷ་རིགས་དྲུག་གང་རུང་ལ་སྐྱེ་མཁན་གྱི་ཨ་ནི་ལྷ་དེ་ལ་སྦྱོར་ལམ་སྐྱེ་བའི་གོ་སྐབས་ཡོད་ཟེར་བ་མ་གཏོགས་པའི། སྐྱེ་བ་སྔོན་མ་ལ་དེ་ནས་མི་ཡིན་ན་ཡང་སྦྱོར་ལམ་ཐོབ་མེད་ན། དེ་ནི་ད་ལྟ་ལྷར་སྐྱེས་ན་ཡང་སྦྱོར་ལམ་ཐོབ་གི་མ་རེད་ཟེར་བ་རེད། ད་འདི་རེད། ད་ལྟ་འདོད་ཁམས་ཀྱི་ལྷ་རིགས་དྲུག་གང་རུང་ཡིན་མཁན་གཅིག་ལ་སྦྱོར་ལམ་སྐྱེ་བའི་གོ་སྐབས་ཡོད་ཟེར་བའི་རྒྱུ་མཚན་གཙོ་བོ་འདྲ་བོ་དེ། སྔ་མ་མི་ཡིན་པའི་སྐབས་སུ་ཚོགས་ལམ་ཐོབ་ཡོད་ན། དེ་ནི་ཤི་ནས་ལྷ་རིགས་དྲུག་གང་རུང་སྐྱེས་པའི་དེ་འདྲའི་ལྷ་དེ་ལ་གོ་སྐབས་ཡོད་ལབ་པ་མ་གཏོགས་པའི། སྔོན་མ་དེ་ནས་མི་ཡིན་པའི་སྐབས་སུ་མཐོང་ལམ། ཚོགས་ལམ་རྩ་ནས་མ་ཐོབ་པ་གཅིག་ཤི་ནས་འདོད་ཁམས་ལྷ་རིགས་དྲུག་གང་རུང་དུ་སྐྱེས་ན་ཡང་ཁོ་ལ་སྦྱོར་ལམ་སྐྱེ་བའི་གོ་སྐབས་ཡོད་མ་རེད་ཟེར་བ་རེད། ད་སྔོན་མ་ཚོགས་ལམ་ཡིན་པའི་སྐབས་སུ་འདོད་ཁམས་ཀྱི་ལྷ་རིགས་དྲུག་ལ་ག་རེ་བྱས་ནས་ཚོགས་ལམ་མ་སྐྱེས་པ་རེད་ཟེར་ལབ་པ་ན། འདི་ཟེར་དགོས་རེད། ཚོགས་ལམ་སྐྱེ་དང་མི་སྐྱེ་ཟེར་ཁྱད་ཆོས་གཉིས་ཚང་དགོས་རེད་ཟེར་བ་རེད། དེ་ནས་ཁྱད་ཆོས་གཉིས་ཚང་དགོས་རེད། ག་རེ་ཟེར་ན། སྡུག་བསྔལ་ལ་སྐྱོ་བ་དགོས་ཀྱི་ཡོད་རེད། གཅིག་བྱས། ཤེས་རབ་ཡོད་དགོས་རེད། དེ་ནས་ཤེས་རབ་གཉིས་ཚང་དགོས་རེད་ཟེར་བ་རེད། ད་ཚོགས་ལམ་སྐྱེ་བར་བྱ་བ་ལ་ཁྱད་ཆོས་གཉིས་ཚང་དགོས་ཀྱི་རེད། ཁྱད་ཆོས་གཉིས་དེ་ག་རེ་རེད་ཟེར་ན། སྡུག་བསྔལ་ལ་སྐྱོ་བའི་སེམས་གཅིག་དང་། གནས་ལུགས་ཧ་གོ་བའི་ཤེས་རབ་གཉིས་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་འདོད་ཁམས་ཀྱི་ལྷ་དེ་ཚོ་ཚང་ཐུབ་ཀྱི་ཡོད་མ་རེད། དེ་ན་དང་པོ་དེ་སྡུག་བསྔལ་ལ་སྐྱོ་བ་ཟེར་དེ་ག་རེ་ཟེར་ན། འདོད་ཁམས་ཀྱི་ལྷ་དེ་ཚོ་འདོད་ཡོན་ལ་དཔེ་མི་སྲིད་ཤུགས་ཆེན་པོ་གཡེང་འགྲོ་མཁན་ཅིག་ཡིན་དུས་གང་ལ་སྡུག་བསྔལ་ལ་སྐྱོ་བའི་དུས་ཚོད་འདྲ་བོ་ཡོད་མ་རེད། སྡུག་བསྔལ་ལ་སྐྱོ་བའི་དུས་ཚོད་མེད་པ་ཡིན་དུས་ཨ་ནི་ཁོང་ཚོ་ལ་ཚོགས་ལམ་སྐྱེ་བའི་གོ་སྐབས་ཡོད་མ་རེད་ཟེར་བ་རེད། ད་དེ་འདྲའི་གི་སྔོན་མ་མི་ཡིན་མཁན་གཅིག་ཚོགས་ལམ་སྐྱེ་ཚར་བ་གཅིག་ཨ་ནི་ད་ལྟ་ལྷ་ལ་སྐྱེས་སོང་ན། འདོད་ཁམས་ཀྱི་ལྷ་རིགས་དྲུག་ག་རུ་སྐྱེས་ན་དེ་ཁོ་ལ་གོ་སྐབས་ཡོད་རེད་བཤད་པ་རེད་ཟེར་བ་རེད། དེ་ཐེག་པ་ཐུན་མོང་བའི་ལུགས་རེད་པ་རེད། ད་ཐེག་ཆེན་ཐུན་མོང་མ་ཡིན་པ་ལུགས་བྱས་པ་ཡིན་ན། ཐེག་ཆེན་ཐུན་མོང་མ་ཡིན། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ཟེར་ན། ཐེག་ཆེན་ཐུན་མོང་མ་ཡིན་པའི་དགོངས་པ་ལྟར་བྱས་པ་ཡིན་ན། ཐེག་ཆེན་ཐུན་མོང་མ་ཡིན་མདོ་འགའ་ཞིག་ལ་འདི་གསུངས་འདུག་ཟེར་བ་རེད། དུད་འགྲོའི་བྱེ་བྲག་ཀླུ་དང་ཡི་དྭགས་ལ་སོགས་པ་རིགས་འགའ་ཞིག་ལ་ཡང་ཨ་ནི་སྦྱོར་ལམ་སྐྱེ་བར་བཤད་པ་མཐོང་ཟེར་ན། སྦྱོར་ལམ་སྐྱེ་གི་རེད་གསུངས་འདུག་ཟེར་བ་རེད། འོ་དེ་རེད། ད་དེས་ན་ད་ལྟ་དེའི་བསམ་བཏང་ཡ་བྱེད་དེ་གང་ལྟར་དེ། རང་སངས་རྒྱས་ཀྱི་དྲོད་དང་རྩེ་མོས་གང་ཟག་དང་ཆོས་ཀྱི་བདག་གི་ཕྱོགས་རེ་བཟུང་བ་རང་བཞིན་མེད་པར་རྟོགས་ཟེར་ཏེ་ཡང་བསྐྱར་སང་ཉིན་ཞུ་ཡས་བྱས་ན་དེ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཀུན་ལས་རྒྱལ་བ།